ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་དངོས་གཞིའི་བགྲོ་གླེང་ལས་རིམ་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་སོག་གཉིས་ཀྱིས་1913་གི་ལོར་བཞག་པའི་ཆིངས་ཡིག་དང་འབྲེལ་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་འཕྲིན་གཏོང་ཁང་དུ་ཕེབས་ཡོད་པའི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ནང་དུ་སྲི་ཞུ་སྒྲུབ་མྱོང་མཁན་ད་མཁས་བཙུན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ད་བོད་མི་མང་སྤྱི་འཐུས་དང་། རྒྱ་ནག་གི་བོད་དོན་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ད་གོང་དུ་ངོ་སྤྲོད་བྱས་པ་ལྟར་དེ་རིང་གི་བགྲོ་གླེང་གི་ནང་དུ་ད་གཙོ་བོ་དེ་1913་གི་ལོ་ལ་བཞག་པའི་ད་བོད་དང་སོག་པོ་གཉིས་ཀྱི་ཆིངས་ཡིག་དེའི་སྐོར་ནས་དང་པོ་ང་རང་ཚོ་མཁས་བཙུན་ལགས་ཞུ་རྒྱུ་ཞིག་ལ། མཁས་བཙུན་ལགས། ད་1913་གི་ལོ་དེ་ལ་བོད་དང་སོག་པོ་གཉིས་ཀྱིས་ད་ཅིག་ཆིངས་ཡིག་ཅིག་བཞག་ཡོད་རེད་ཟེར་ནས་གནས་ཚུལ་དེ་ད་ལྟ་གསར་འགྱུར་ལམ་ཁག་ན་མང་པོ་ཞིག་ཐོན་གྱི་འདུག་ད་རྒྱལ་དབང་སྐུ་ཕྲེང་13་པ་གི་རིང་དེ་ལ་ད་བོད་ཀྱི་ཅིག་རྒྱལ་ཁབ་གཞན་དག་དང་ཡང་ན་ཡུལ་གྲུ་གཞན་དག་ཅིག་ལ་ཆིངས་ཡིག་འཇོག་ཡ་སྒང་ལ་ཆིངས་ཡིག་འཇོག་སྟངས་དེ་ག་འདྲ་ཅིག་ཡིན་ན། སུ་སོང་ངས་ཆིངས་ཡིག་དེ་བཞག་ཆོག་གི་ཡོད་ན། ད་རྒྱལ་བ་སྐུ་ཕྲེང་13་པའི་སྐུ་དུས་ལ་ཡ་ད་ཆིངས་ཡིག་ཕལ་ཆེར་དང་དེའི་སྔོན་ལ་ཡ་ད་ག་སོག་རེད། ཚོང་དོན་ཆིངས་ཡིག་འདི་འདྲའི་སྐོར་ལ་ག་ད་འདི་འདྲའི་བཞག་པའི་སྐད་ཆ་འདི་འདུག་ག་རེད། བྱས། འདིའི་རྗེས་ལ་ཡ་ད་སུ་ཡིན་པ་དེ་སོག་པོ་དང་ཆིངས་ཡིག་བཞག་པ་དེ་རེད། རེད། དེའི་རྗེས་ལ་ཡ་ད་ད་ལྟ་སིམ་ལའི་ཆིངས་ཡིག་དེ་བཞག་པ་རེད་པ། རེད། 1914་གི་ལོ་ལ། 14་ལོ་ལ་ཡ་ངོ་། རེད། ད་ཆིངས་ཡིག་དེ་ཚོ་བཞག་ཡ་དེ་ཆིངས་ཡིག་སྒང་ལ་ས་ཡིག་རྒྱག་མཁན་དེ་ཚོ་ག་འདྲ་ག་འདྲ་བྱས་ནས་འདེམས་བསྐོ་བྱ་གི་ཡོད་ན། ད་ཆིངས་ཡིག་ལ་ཡ་ག་སོག་རེད། ས་ཡིག་བཞག་མཁན་དེ་རྩ་བའི་ཆིངས་ཡིག་ན་ད་དེའི་སྐབས་དེ་ཡ་ཕྱི་འབྲེལ་གྱི་འགན་འཁྱེར་མཁན་མི་དེ་འདྲ་འགྲོ་དགོས་ཡོད་ཀྱི་རེད། བྱས་ཙང་ད་འདིའི་སྐབས་ལ་ཡ་ད་ལྟ་སོག་པོ་དང་ཆིངས་ཡིག་བཞག་པའི་སྒང་ལ་ཡ་ད་འགན་འཁུར་མི་སྣ་དེ་ད་གསལ་པོ་གཅིག་ཞུ་ཡ་མི་འདུག་ད་འདི་འདུག་ད་ལྟ་བུ་ཡིན་ན་དེའི་སྐབས་དེ་ཡ་ཕྱི་འབྲེལ་གྱི་འགན་འཁྱེར་མཁན་དེ་མི་གཉིས་ཤིག་བསྐོ་བཞག་གནང་ཤག་ཕལ་ཆེར་ས་ཡིག་དེ་མ་བཞག་གོང་ལ་མིན་འགྲོ། གཅིག་དེ་དེ་རེད་ཤག་ད་ལྟ་པར་ཁང་རྒྱལ་མཚན་ཕུན་ཚོགས་ཞུ་བ་ཅིག་བཙན་བྱོལ་ཞིག་འདུག་རེད། དེ་བྱས་གཅིག་དེ་དུས་ཙ་ནས་རྩིས་དཔོན་མཁས་སྨད་པ། རེད། རིན་ཆེན་དབང་རྒྱལ་ཞུ་མཁན་ཞིག་ཁོ་གཉིས་ལ་ཡ་དེའི་སྐབས་དེ་ཡ་ཕྱི་དྲིལ་ལས་ཁུངས་དངོས་བཙུགས་གནང་ཡོད་མ་རེད་དེ། ཕྱི་དྲིལ་འགན་འཁྱེར་མཁན་ཁོ་གཉིས་གནས་རིམ་དེ་ཛ་སག་ལ་ཡ་གནས་པ་ན་དེ་འདྲས་ཞིག་བསྐོ་བཞག་གནང་ཤག་བྱས་ཙང་ཆིངས་ཡིག་བཞག་དུས་ཙ་ནས་ཕལ་ཆེར་ཅིག་གི་ལས་འགན་ཕྱི་དྲིལ་འདི་འདྲས་ཅིག་གནང་དགོས་ཀྱི་མེད་འགྲོ་བསམ་གྱི་འདུག་རེད་རེད་རེད། ནམ་རྒྱུན་ཅིག་ཡིན་ན། བྱས་ཨ་ནི་ཆིངས་ཡིག་བཞག་དུས་ཙ་ནས་གཞུང་ཞབས་གཅིག་པོ་མེད་པ་དེའི་སྔོན་ཅིག་ཡིན་ན། དཔེར་ན་དེའི་སྔོན་ལ་ཡ་ཆིངས་ཆད་དེ་འདྲས་བལ་པོ་དང་དེ་འདྲས་མང་པོ་བཞག་ཡོད་རེད་པ། དེ་ཚོ་ལས་ཅིག་ཨ་ནི་གདན་སའི་འཐུས་མི་དང་དེ་འདྲས་མི་མང་པོ་ཅིག་འགྲོ་ཡག་སྲོལ་འདུག་དཔེར་ན་སིམ་ལའི་ཆིངས་ཡིག་ཆ་བཞག་གི་ཡིན་ན། གཙོ་བོ་དེ་ད་སིམ་ལའི་ཆིངས་ཡིག་བཞག་མཁན་གྱི་བཀའ་བློན་ཁྲིམས་དེ་རེད་པ། དེ་ཤར་གྲྭ་བློན་ཆེན་བྱས། དེའི་འོག་ལ་ཡ་ཚོགས་གཙོ་གཞོན་པ་དེ་བཀའ་བློན་ཁྲིམས་དེ་ག་རེ་ཐའི་ཇི་ཁྲིམས་དཔོན། རེད། བྱས། དེའི་སྒང་ལ་ཡ་ད་ཅིག་གི་གདན་སའི་འཐུས་མི་བྱས་བྱས་མི་མང་པོ་ཞེ་པོ་ཅིག་དེ་འདྲས་ཕེབས་སྲོལ་འདུག་ང་། རེད། བྱས་ཙང་ད་ད་ལྟ་དེ་སོག་པོའི་ཆིངས་ཡིག་དེ་ནང་ལ་ཡ་ཞིབ་ཕྲ་ཅིག་ཞུ་ཡ་མེད། ཅིག་ལས་འགན་བྱེད་འབྲེལ་ཅིག་ཡིན་ན་དེ་ད་ལྟ་ཕྱི་དྲིལ་འདི་ཅིག་ཕེབས་མེད་འགྲོ་བསམ་གི། ལགས་སོ། དེ་ནས་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་དེ་རིང་ང་རང་ཚོ་ཕལ་ཆེར་ཁ་པར་གྱི་སྒང་ནས་ལས་རིམ་ནང་མཉམ་ཞུགས་གནང་གི་ཡོད་རེད། ད་ཉེ་ཆར་འདི་བདུན་ཕྲག་གཅིག་གི་སྔོན་ལ་བཞུགས་སྒར་རྡ་རམ་ས་ལ་ནས་ཉི་མ་གཉིས་ཀྱི་རིང་ལ་ད་ཆིངས་ཡིག་འདི་གི་སྐོར་ནས་ད་མཁས་པ་གི་བགྲོ་གླེང་ཅིག་ཚོགས་པ་རེད། ཡང་ད་ག་ནང་བཞིན་ཟླ་བ་10་པའི་ནང་དུ་ཡང་སོག་པོ་གི་རྒྱལ་ས་རུ་ཡང་ཚོགས་འདུ་ཅིག་ཚོགས་ནས་དེ་ལ་ཡང་ད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཕེབས་ཡོད་རེད། དེ་སྐལ་བཟང་རྒྱལ་མཚན་ལགས། ད་ཆིངས་ཡིག་འདི་གི་སྐོར་ནས་ཉེ་ཆར་ཅིག་ཚོགས་འདུ་འདི་འདྲ་རབ་དང་རིམ་པ་ཅིག་གནང་དགོས་ཡ་གི་ད་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་ཀྱི་རེད། ན་འདི་ཆིངས་ཡིག་འདི་གི་ཐད་ནས་བཤད་ན་ཅིག་ཆིངས་ཡིག་འདི་ལ་ཆིངས་ཡིག་གཞན་དག་དང་མི་འདྲ་ས་ཁྱད་ཆོས་ག་རེ་ཡོད་རེད། ལའོ། ད་ཅིག་གོང་དུ་གསུངས་པ་ནང་བཞིན། ད་ལོ་ཕྱི་ཟླ་10་པའི་ནང་ལ་དེ་ནས་སོག་པོ་གི་རྒྱལ་ས་ད་ལྟ་ཨུ་རམ་བཱ་ཏོ་ནས་ང་ཚོ་དེ་སོག་པོ་དེ་ཆིངས་ཡིག་དེ་སྐོར་ལ་དེ་མཁས་པའི་བགྲོ་གླེང་ཅིག་ཚོགས་ཡོད་རེད། དེ་ག་ནང་བཞིན་ད་ལྟ་ཁ་སང་ཁ་ཉིན་ཨ་ནི་ཕྱི་ཚེས་30་དང་31་ཉི་མ་གཉིས་ཀྱི་རིང་ལ་ཨ་ནི་གི་གངས་སྐྱིད་ཀྱི་ནས་སྤྱི་ཚོགས་ཚོགས་ཁང་ནང་དུ་ཨ་ནི་བོད་གཞུང་གི་ཨ་ནི་དྲུང་གཞོན་ཡན་ཏའོ་གི་ནས་གི་ལས་བྱེད་དང་ནི་མཛད་གཙོ་རྣམ་པ་ལ་ནི་ཆིངས་ཡིག་དེ་དང་འབྲེལ་བའི་སྐོར་ལ་ཨ་ནི་མཁས་པའི་གི་བགྲོ་གླེང་ཅིག་གོ་སྒྲིག་བཟོས་ཡོད་རེད། དེ་ཡིན་དུས་ད་ལྟ་དེ་བཟོ་དགོས་ཡ་རྒྱུ་མཚན་དེ་ག་འདྲ་ཅིག་ཐུག་གི་ཡོད་རེད་ཟེར་ན། རྩ་བའི་ཆ་ལ་ཨ་ནི་བོད་དང་སོག་པོ་གཉིས་དེ་དེ་ལོ་རྒྱུས་ཀྱི་ད་ལྟ་དེ་ཕྱི་ལོ་1913་གི་ལོ་ལ་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ཕན་ཚུན་གཉིས་ཀ་ཨ་ནི་རང་བཙན་ཁས་ལེན་དང་ཕན་ཚུན་གཉིས་ཀ་གི་དེ་ སོག་པོ་གིས་བོད་དེ་རང་བཙན་ཡིན་པ་གི་ཁས་ལེན་བྱེད་རྒྱུ་དང་། ཨ་ནི་བོད་ཀྱིས་སོག་པོ་རང་བཙན་བྱེད་ཡག་གི་ཁས་ལེན་གྱི་ཆིངས་གལ་ཆེན་པོ་དེ་བཞག་སྟེ་ད་ལྟ་དེ་བགྲོ་གླེང་ཚུགས་དགོས་ཡ་དེ་བར་སྐབས་གཅིག་ལ་ཨ་ནི་གཅིག་ནས་སོག་པོ་དེ་ཨ་ནི་རང་བཙན་གྱི་རྒྱལ་ཁབ་ཐོག་ཏུ་ལོ་བརྒྱ་འཁོར་ཡོང་གི་ཡོད་རེད། དེ་སྔོན་ལ་ཡིན་ནའི་ང་ཚོའི་བོད་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་གི་ཅིག་བོད་སོག་གཉིས་བར་གྱི་ཆིངས་ཡིག་གི་མ་དཔེ་དེ་ང་ཚོ་ལ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་གི་དེ་ལ་ད་ལྟ་རྙེད་ཡ་ཡོད་མ་རེད། ཡིན་ན་ཡང་སོག་པོ་ལ་སྔོན་མ་གི་སོག་པོ་གི་སོག་ཡིག་གི་སྐད་ཡིག་གི་ཐོག་ལ་ཕྱི་ལོ་1982་ཙམ་ནས་ཨ་ནི་སོག་པོ་གི་ནང་ལ་ཅིག་བཏོན་ཡོད་རེད་ཀྱང་། བོད་ཡིག་གི་ད་ལྟ་ང་ཚོ་མ་དཔེ་དེ་2007་ལོ་ལ་གཞི་ནས་རག་པ་རེད། དེ་ཡིན་དུས་2007་ལོ་ལ་བོད་ཡིག་གི་མ་དཔེ་དེ་རག་པའི་རྗེས་ལ་དེའི་སྐབས་སུ་བགྲོ་གླེང་མང་ཙམ་བྱུང་ཡོད་རེད། ཡིན་ན་ཡང་སོག་པོ་ཁོ་རང་ཚོ་གི་དེའི་སྐབས་སུ་གི་གནས་སྟངས་ལ་ལོ་རྒྱུས་མང་པོ་ཅིག་ངོས་ལ་རྩ་བའི་ཆ་ལ་ནི་ང་ཚོ་གི་ཆིངས་ཡིག་དེ་ཕྱི་ལ་ཆེན་པོ་ཅིག་ཤུགས་ཆེན་པོ་ཅིག་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། རེད། ཡིན་ན་ད་ང་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་སོག་པོ་དེ་རང་བཙན་ཡིན་ཏེ་རང་བཙན་གསལ་བསྒྲགས་བྱས་ཏེ་ལོ་བརྒྱ་འཁོར་བའི་དེ་འདྲ་གི་དུས་སྐབས་གཅིག་གི་སྐབས་སུ་ལ་ནི་ད་ལྟ་ཆིངས་ཡིག་དེ་གལ་ཆེན་པོ་ཞེ་པོ་ཆགས་པ་ཡིན་ཙང་། ཨ་ནི་སོག་པོ་ཁོ་རང་རྒྱལ་ཁབ་ཁོ་རང་གི་ཨ་ནི་ད་ལྟ་གི་བོད་སོག་གཉིས་བར་གྱི་ཆིངས་ཡིག་དེ་དེ་ནི་ཕྱི་རྒྱལ་ལ་ཅིག་གི་རྒྱལ་སྤྱི་གི་ཐོག་ལ་ནི་ཁྱབ་བསྒྲགས་བྱེད་ཡག་གི་འབད་བརྩོན་ཅིག་བྱེད་ཡོང་དུས། ཨ་ནི་དེ་དང་རིམ་པ་ཨ་ནི་ང་ཚོ་གི་ཕྱོགས་ལ་ཡིན་པ་ཡིན་ན་ཡང་དེ་གལ་ཆེན་པོ་ཅིག་བརྩིས་ཏེ་ཨ་ནི་ད་ལྟ་འདི་མཉམ་དུ་ལ་དེ་ནི་ཞུགས་པ་རེད། དེ་ཡིན་དུས་ཁྱེད་གོང་དུ་གསུང་ཡ་དེ་ནང་བཞིན་དེ་ནང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེ་གི་སྐབས་སུ་ལ་ང་ཚོ་མི་རིགས་ཉམ་ཆུང་གཅིག་གི་ཨ་ནི་སྐབས་དེའི་སྐབས་སུ་ང་ཚོ་དེ་བོད་དང་སོག་པོ་གཉིས་དེ་ནི་མན་ཇུ་རྒྱ་ནག་ར་ཤི་ཡ་གི་རྒྱལ་ཁབ་སྟོབས་ཆེན་པོ་ཁ་ཤས་ཀྱི་མཐའ་འཁོར་དུ་དེ་ནང་གི་གནས་བབ་ཀྱི་འོག་ལ་ཨ་ནི་ཉམ་ཆུང་གི་མི་རིགས་གཉིས་ཨ་ནི་ཕན་ཚུན་རང་བཙན་ངོས་ལེན་བྱེད་ཡ་གི་ལོ་རྒྱུས་ཀྱི་དཔང་རྟགས་ཀྱི་གལ་ཆེ་ཤོས་ཀྱི་ཆིངས་ཡིག་ཡིན་པ་ཡིན་ཙང་། ཨ་ནི་དེ་དེ་རིང་ཚོགས་ཡ་དེ་གལ་ཆེན་པོ་ཆགས་དགོས་རེད་ཟེར་ངས་དེ་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས་མུ་མཐུད་དུ་ད་ཆིངས་ཡིག་འདི་གི་ནང་དུ་བོད་དང་སོག་པོ་གཉིས་ཆ་རང་བཙན་ཡིན་པའི་གསལ་བསྒྲགས་བྱས་ཡོད་རེད། ད་ཆིངས་དེ་ལ་བརྟེན་ནས་ཆིངས་ཡིག་འདི་ཅིག་བོད་ལ་རང་བཙན་ཡིན་པའི་གསལ་བསྒྲགས་སྤེལ་ཡ་གི་ཆིངས་ཡིག་ཐོག་མ་དེ་ཆགས་ཀྱི་ཡོད་རེད་པས། དེ་དེ་འདྲ་མ་རེད། གང་ཡིན་ཟེར་ན། སོག་པོ་ཡིན་ན་ཁོ་རང་དེ་རྒྱ་ནག་མན་ཇུ་གི་གོང་མ་མགོ་རྟིང་ལོག་ནས། ཕྱི་ལོ་1911་ལོ་ནང་དེ་རང་བཙན་གྱི་དེ་གསལ་བསྒྲགས་དེ་གནང་ཚར་བ་རེད། སོག་པོ་ཁོ་རང་ཡིན་ན། ཨ་ནི་ང་ཚོ་བོད་པ་ལ་མཚོན་པ་ཡིན་ན། ཨ་ནི་རྩ་བའི་ཉིད་ནས་རྩ་བའི་གི་མན་ཇུ་གི་ང་ཚོ་བོད་ཀྱི་ཐོག་ལ་ཨ་ནི་ཅིག་དམག་དང་སྲིད་གང་ཅི་གི་ཐད་ལ་ཐེ་ཇུས་དང་དབང་སྒྱུར་མང་ཙམ་སླེབས་ཡོད་རེད་ཀྱང་། ཡིན་ན་ཡང་ལོ་རྒྱུས་ཀྱི་ངོ་བོ་དངོས་གནས་ཐོག་ལ་བལྟས་པ་ཡིན་ན་ང་ཚོ་བོད་དེ་མན་ཇུ་གི་མངའ་ཁོངས་འོག་ལ་རྩ་བ་ཉིད་ནས་ཚུད་མེད་པ། ཨ་ནི་སོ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 ་རང་དབང་རང་བཙན་དང་རང་གི་སྲིད་ཇུས་རང་རང་གི་བདག་ཏུ་བྱས་བསྡད་མཁན་གྱི་ང་ཚོ་དེ་གཞུང་དེ་གསལ་པོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གསལ་པོ་ཧ་གོ་ཡ་ཅིག་ལ་ཕྱི་ལོ་1904་ཙམ་ནས་ནི་མན་ཇུ་གི་ཅིག་མཇུག་འབྲས་ཀྱི་དུས་སྐབས་དེའི་སྐབས་སུ་ནི་གཙོ་བོ་དང་ཁམས་དང་ཨ་མདོ་ཁུལ་ལ་ཡ་རིམ་པ་བཞིན་དུ་ནི་བོད་ཀྱི་ལྷ་ས་བར་དུ་ནི་མན་ཇུ་གི་དམག་ཡོང་། དམག་ཡོང་བ་མ་ཟད་དེའི་སྐབས་སུ་མན་ཇུ་དེ་སྔོན་མ་ལོ་རྒྱུས་ཐོག་ལ་མན་ཇུ་ང་ཚོ་བོད་ཀྱི་གང་ཟེར་ཆབ་སྲིད་ཐོག་ལ་ཅིག་ཇུས་གཏོགས་མང་པོ་བྱས་ཡོད་རེད་ཀྱང་། ཇུས་གཏོགས་བྱས་པ་དེ་ཚོ་ཡང་ཕན་ཚུན་མཆོད་ཡོན་གྱི་འབྲེལ་བ་ཐོག་ལ་ནི་བོད་ཐོག་ལ་ཡར་རོགས་པ་བྱེད་ཡ་དང་། ཨ་ནི་ལྷག་པར་དུ་བོད་ཀྱི་ནང་ལ་ལས་ཀ་བྱེད་སྟངས་མང་པོ་ཅིག་ལ་རོགས་རམ་བྱས་ཏེ་ཡོང་། དེ་ཚོ་ཚང་མ་བཀོད་སྒྲིག་བྱས་ཚར་རྗེས་ལ་ཁོ་རང་ཚོ་མར་ཕྱིར་འཐེན་བྱེད་དགོས་ཡོད་རེད་མ་གཏོགས་ང་ཚོ་བོད་དེ་ཟིང་ལ་བསྡད་ཡོད་མ་རེད། ཡིན་ན་ཡང་ཕྱི་ལོ་1910་ལོ་ལ་ཨ་ནི་བོད་ཀྱི་ཐོག་ལ་དམག་ཡོང་བ་མ་ཟད་དེ་དམག་དེ་ཚོ་ལྷ་ས་ནང་ལ་དམག་འཁྲུག་ཟང་ཟིང་མང་པོ་ཅིག་གནས་སྟངས་དེ་འདྲ་ཅིག་གི་འོག་ལ། ཨ་ནི་ཅིག་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་མོ་མཆོག་ཡིན་ན་ཡང་རྒྱ་གར་དུ་ལ་འབད་དེ་བཙན་བྱོལ་དུ་ཕེབས་དགོས་པ་གནས་སྟངས་དེ་འདྲ་ཅིག་གི་འོག་ཏུ་ནི་ང་ཚོ་ཕན་ཚུན་ཆིངས་ཡིག་དེ་བཞག་དགོས་ཐུག་རེད། དེ་ཡིན་དུས་དེའི་སྐོར་རང་བཙན་གྱི་ཐོག་མ་གི་གསལ་བསྒྲགས་ལྟ་བུ་དེ་སྐད་ཆགས་ཀྱི་ཡོད་མ་རེད། ལགས་སོ། དེ་ནས་ཁྱེད་ཚོ་ལ་ད་འདི་ཆིངས་ཡིག་འདི་1913་གི་ལོ་བཞག་ག་རེད། བོད་དང་སོག་པོ་རང་བཙན་ཡིན་པ་བསྒྲགས་ཡོད་རེད། ཡིན་ན་ར་1912་གི་ལོ་ལ་རྒྱལ་དབང་སྐུ་ཕྲེང་13་པ་གིས་བོད་ལ་རང་བཙན་ཡིན་ཟེར་ནས་གསལ་བསྒྲགས་བྱས་གནང་ཡོད་རེད་བ། ལགས་རེད། དེ་རིགས་ན་འདི་ཁྱེད་ཚོ་ལ་གི་ཞུ་གི་ཡོད་རེད། ད་ག་རང་རེད། ད་འདི་ཆིངས་ཡིག་འདི་བཞག་པའི་ད་སྔ་ཕྱི་ག་འདྲ་ན་འདི་ད་ཐག་ཉེ་པོ་ཅིག་རེད། འདི་ཚོས་ཟེར་ནས་ད་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ནས་ཚུར་ཆིབས་གནང་ཚར་ད་ག་ཡ། རེད། བོད་རྒྱ་ཁྱབ་ཡོངས་ལ་ཡ་ཨ་ནི་སྦུག་དམ་གཙང་མའི་རྩ་ཚིག་བཅའ་ཁྲིམས་གནང་འདུག་ང་དེའི་ནང་ལ་ཡ་ད་བཀའ་རབ་འདི་དེ་ད་རྒྱལ་བ་སྐུ་ཕྲེང་13་ཚུར་ཆིབས་བསྒྱུར་གནང་ཚར་ནས་ད་བོད་མི་ཨ་ནི་སེར་སྐྱ་དྲག་ཞན་ཚང་མས་ཅིག་གི་བླང་དོར་བྱེད་སྒོའི་སྐོར་ལ་ཡ་དོན་ཚན་ལྔ་བྱས་པ་ཅིག་དེ་འདྲ་ཞིག་གནང་ཡོད། ད་འདིའི་ག་སོགས་ར་གླེང་གཞིའི་ནང་ལ་ཡ་ཨ་ནི་བོད་དེ་ཨ་ནི་ལུང་གིས་ཟིན་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་དུས་ད་ལྟ་བར་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཨ་ནི་གདུལ་ཞིང་སྐྱོང་དང་སྐྱོང་བཞིན་པ་རེད། ཨ་ནི་བར་སྐབས་སོག་པོ་ད་ཇིང་གིས་ཁཱན་དང་དེ་ནས་ཨལ་ཏན་རྒྱལ་པོ་དང་ད་ག་ནང་བཞིན་པའི་མིང་རྒྱལ་རབས་དང་རྒྱ་མི་ཨ་ནི་ལྷག་པར་དུ་ད་ལྟ་ཆིང་རྒྱལ་རབས་དང་རྒྱལ་བ་ལྔ་པ་ཆེན་པོ་དེ་འདྲས་ཟེར་བྱས་མཆོད་ཡོན་གྱི་འབྲེལ་བ་བྱུང་། དེ་ཚོ་ཨ་ནི་ཕན་ཚུན་ཨ་ནི་མཆོད་ཡོན་སྐྱོང་རེས་མ་གཏོགས་གཅིག་གིས་གཅིག་གི་བར་གཅིག་གི་ དེ་གསལ་ཐག་ཆོད་འདུག་ཨ་ནི་བར་སྐབས་ད་སི་ཁྲོན་གྱི་རྒྱ་མི་རྒྱ་དཔོན་དང་ཡུན་ནན་གྱི་རྒྱ་དཔོན་གྱིས་ཨ་ནི་བོད་ས་ཆ་སེམས་ཀྱི་ཐོག་ནས་ཨ་ནི་ད་བོད་དེ་ལྷ་ས་བར་དུ་དམག་ཡོང་། ཨ་ནི་ཆིངས་ཡིག་ག་སོག་རེད། དེའི་སྔོན་གྱི་ད་ག་སོག་རེད། ཆིངས་དོན་གཞིར་བཟུང་ད་ཚོང་ར་སྲུང་སྐྱོབ་ཡིན་ཟེར་དམག་མི་མང་པོ་བཏང་། དེ་འདྲས་ལ་བརྟེན་པ་ཅིག་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་འདུག་སེ་བྱས་བྱས་ཨ་ནི་ལྷ་ས་ནས་ཆིབས་བསྒྱུར་གནང་ནས་ད་ས་མཚམས་ཅིག་ལ་ཡར་ཕེབས་བྱས་ད་ཚོའི་གནས་ལུགས་བོད་ཨ་ནི་གཅིག་འོག་གཅིག་ལ་མེད་ཟེར་གནས་ལུགས་དེ་ཚོ་ཨ་ནི་རྒྱ་ནག་གཞུང་ལ་ཡར་གསུང་ཡག་དེ་འདྲས་ཀྱི་ཨ་ནི་དགོངས་གཞི་ཡིན། ཡིན་ནའི་ཨ་ནི་རྦད་དེ་རྒྱབ་འདེད་རྒྱ་མི་མང་པོ་ཡོང་བྱས་ཨ་ནི་རྒྱལ་མཚམས་བྲལ་ནས་ད་རྒྱ་གར་ལ་ཕེབས་དགོས་བྱུང་བ་རེད། རྒྱ་གར་ལ་ཕེབས་ནས་ཨ་ནི་དེ་འདྲ་བཤད་གནས་ལུགས་མང་པོ་བཤད་པ་ཡིན། དེ་ལས་དེ་ལ་བདག་སྤྲོད་རུ་གལ་བྱུང་མ་སོང་། ད་གའི་མུ་ལ་ཡ་ད་བོད་མི་མང་གིས་ད་དཔེ་ཞེ་པོ་ཅིག་གི་འཐབ་རྩོད་བྱས། དེ་དང་ཕྱོགས་མཚུངས་ཨ་ནི་རྒྱ་ནག་ནང་ལ་ད་གོང་མ་མགོ་རྟིང་སློག་ཡག་དུས་འགྱུར་དང་དེ་འདྲའི་སྟབས་ཁེལ་ད་གང་ལྟར་ད་ལྟ་ད་རྒྱ་མིའི་སྟོབས་ཤུགས་ལྷ་ས་ནས་རྩ་བའི་ཆ་ནས་བོད་དབུས་གཙང་ཁུལ་ནས་སྟོབས་ཤུགས་དེ་གའི་མཐར་སྐྲོད་བཏང་། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ད་བོད་ལ་ཡར་ཞབས་སོར་འཁོད། ད་ནས་བཟུང་སྟེ་ད་ང་ཚོ་རྦད་དེ་ཕྱིའི་སྟོབས་ཤུགས་རུ་མེད་པ་ད་བདེ་སྐྱིད་རྫོང་ལྡན་དཔལ་ལ་ཡར་ད་ཉམས་སུ་ཡག་དུས་ཚོད་རེད། འདི་འདྲའི་སོང་ཙང་ནས་བོད་མི་མང་སེར་སྐྱ་ཚང་མས་བླང་དོར་དེ་འདྲ་དེ་འདྲ་བྱེད་དགོས་ཟེར་དེ་འདྲ་བཀའ་སྩལ་གནང་ཡོད་རེད། བྱས་ཙང་བཀའ་སྩལ་དེ་ཚོའི་ནང་ལ་གསུང་དུས་ཙ་ནས་ད་བོད་དེ་སྐབས་དེ་དུས་ཙ་ནས་གཞི་ནས་རང་བཙན་བྱུང་བ་ཡིན་ཟེར་དེ་འདྲ་བསྒྱུར་ནས་ཡོད་མ་རེད། སྔར་ནས་ད་ལོ་རྒྱུས་ཁོ་རའི་ཐོག་ནས་ད་དེ་གཅིག་འོག་གཅིག་ལ་མེད་ཟེར་དེ་གསལ་ཐག་ཆོད་ཡོད་རེད། རེད། མ་ཟད་པའི་དེའི་གོང་ལ་ཡ་ད་ད་ལྟ་རྒྱ་གར་ལ་བཞུགས་པའི་སྐབས་ལ་མེད་འགྲོ། དེ་དུས་ཙ་ནས་རྒྱ་ནག་གོང་མ་མགོ་རྟིང་སློག་ཚར་ནས་ཡོན་ཧྲི་ཁའེ་གིས་ལྕགས་དར་ཐོག་ནས་རྒྱལ་བ་སྐུ་ཕྲེང་13་པ་ལ་ཡ་ཨ་ནི་དེའི་རྐྱེན་ལ་ཡ་པའི་ཨམ་བན་དང་ཕྱི་ཐག་གི་ཨ་ནི་ཞེ་དྲག་གི་པའི་མ་འཚམ་པའི་ལས་ཀ་བྱས་ཤག་ཨ་ནི་སྔར་བཞིན་པའི་གོ་གནས་ཐོག་ཏུ་བཞེས་རོགས་གནང་ཞུས་པའི་སྐབས་ལ་རྒྱལ་བ་སྐུ་ཕྲེང་13་པས་དེ་དུས་གསལ་པོ་གསུངས་ཡོད་རེད། རྒྱ་ནག་གོང་མའི་རྒྱ་ནག་གོ་ས་ངས་ཞུ་དགོས་ཡག་གང་ཡང་མེད། ངས་ཨ་ནི་ད་ལྟ་བར་དུ་རྦད་དེ་བོད་ཀྱི་ཨ་ནི་དེ་ཆབ་སྲིད་སྐྱོང་དང་སྐྱོང་བཞིན་པའི་ཟེར་བྱས། དེ་ཚོ་གཅིག་འོག་གཅིག་ལ་མེད་པ་དེ་ཚོ་ཞེ་དྲག་གི་གསལ་པོ་བཀའ་གནང་ཡོད་དེ་ཚོ་ཟེར་ན། རེད། ད་དེ་དུས་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ཕྱིར་བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་པའི་སྒང་ལ་ད་བོད་ཀྱི་རྒྱལ་ས་ན་ཅིག་རྒྱ་ནག་གི་སྐུ་ཚབ་འདྲ་བོ་དེ་འདྲ་ཡོད་ན། ད་དུས་ཚོད་ཧ་ལམ་ཡོད་མ་རེད། ད་དབུས་གཙང་ཁུལ་རྒྱ་མི་ཕལ་ཆེར་གཙང་པོ་ཕྱིར་འཐེན་བྱས་ཚར་རེད། རེད་ལགས་སོ། ལོག་ཡ་དེ་ག་དེ་ནས་མར་ཁག་ཅིག་དེ་ནས་མར་རྒྱ་ནག་ནས་མར་ལོག་ཁག་ཅིག་ཆུ་ཐོག་ནས་རྒྱ་གར་ནས་མར་ལོག་ད་ད་ལྟ་ཁམས་ཁུལ་གྱི་ད་རྒྱ་མི་དེ་ག་གཞི་ནས་ད་མུ་མཐུད་ནས་མཐར་སྐྲོད་བཏང་བཞིན་པའི་སྒང་རེད་པ། རེད། དེའི་སྐབས་དེ་ཡ་ལྷ་ས་རང་ལ་ཡ་ད་རྒྱ་མི་དེ་འདྲ་ཅིག་རྒྱུན་ཡོད་ས་རེད་མི་འདུག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། དེ་ད་ཁྱེད་གོང་དུ་ངོ་སྤྲོད་བྱས་སྒང་ལ་ད་མན་ཇུ་གཞུང་གིས་ད་བོད་ཀྱི་གཞུང་གི་སྟེང་ལ་ཅིག་ཤུགས་རྐྱེན་འདྲ་མི་འདྲ་མང་པོ་ཞིག་འཇོག་གི་ཡོད་རེད་ཟེར་ནས་སྐབས་དེ་ལ་དེ་འདྲ་ཅིག་གསུངས་སོང་། ད་1913་གི་ལོ་གི་ཡས་མས་ཐད་ལ་ཅིག་ད་མན་ཇུ་གཞུང་གིས་བོད་ཀྱི་གཞུང་གི་སྒང་ལ་ཅིག་ཁོང་གཉིས་གཞུང་གཉིས་ཆ་བར་ན་འབྲེལ་བ་ག་འདྲ་ཅིག་ཡོད་རེད། དེ་དུས་ཅིག་ད་དམིགས་བསལ་གྱི་དཔེ་མཚོན་ག་རེ་ཁོ་ནས་ཅིག་ངོ་སྤྲོད་ཅིག་གནང་ན། ལགས། སྤྱིར་བཏང་1913་ལོ་ལ་ང་ཚོ་དེ་གོང་དུ་ཁེ་ཚང་ལགས་ཀྱིས་གསུངས་པ་ནང་བཞིན་བཞག་ནས་ང་ཚོ་ག་རེ་གོ་དགོས་ཟེར་ན་ཕྱི་ལོ་1911་ལོ་ལ་རྒྱ་ནག་མན་ཇུ་གི་ཆིང་གི་རྒྱལ་རབས་དེ་མགོ་རྟིང་སློག་སྟེ་རྒྱ་ནག་ནང་ལ་མི་སེར་རྒྱལ་ཁབ་ཅིག་བཙུགས་པ་རེད། རེད། ཨ་ནི་མི་སེར་རྒྱལ་ཁབ་དེ་བཙུགས་ཚར་རྗེས་ལ་ནི་དེ་དང་པོ་གི་ད་ལྟ་ཁོང་ཚོ་གི་དེ་ནི་ག་རེ་ཆགས་དགོས་ཟེར་ན་དེའི་སྐབས་སུ་གནས་སྟངས་ཛ་དྲག་དང་ཟང་ཟིང་མང་པོ་ཅིག་ཐོག་ལ་རྒྱལ་བ་སྐུ་ཕྲེང་13་པ་དེ་རྒྱ་གར་ནང་ལ་ཚུར་དེ་བཙན་བྱོལ་དུ་ཕེབས་དགོས་ཡ་དེ་འདྲ་གི་གནས་སྟངས་ཀྱི་འོག་ལ། ཨ་ནི་ད་ལྟ་གོང་དུ་ཁེ་ཚང་ལགས་གསུངས་པ་ནང་བཞིན་ཁོ་རང་ཚོ་གི་ཡར་གྱི་ཁ་པར་རྟགས་མཚན་ཐོག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེ་ལྟར་གསུངས་པ་དེ་ད་ལྟ་དེ་ག་རང་རེད། དེ་ཡིན་དུས་ང་ཚོ་དང་རྒྱ་ནག་གི་མི་སེར་རྒྱལ་ཁབ་གསར་པ་བཙུགས་ཡ་གཉིས་ཀྱི་བར་ལ་ལོ་གཅིག་གཞུང་ལ་གཞུང་བར་གྱི་འབྲེལ་བ་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ལྷ་ས་ནས་སྐབས་དེ་དུས་གནས་སྟངས་ག་འདྲ་ཞིག་ཆགས་དགོས་རེད་ཟེར་ན། དེའི་སྐབས་སུ་མན་ཇུ་གི་དམག་མི་མང་པོ་ཞིག་ལྷ་ས་ནས་ཡོང་བ་དེ་ཚོ་མར་ད་དུང་མར་འགྲོ་མ་ཚར་ལྷ་ས་མང་པོ་ཞིག་ལྷག་དགོས་ཡོད། དེ་ཡིན་དུས་ང་ཚོའི་བོད་ཀྱི་ཨ་ནི་ཞེ་དྲག་དཔོན་རིགས་མང་པོ་ཅིག་གིས་ནི་ཁོ་རང་ཚོ་ཡ་གོ་ལག་ག་རེ་ཟེར་བ་དེ་མགོ་བཏགས་ཞུ་བཅུག་ཡ་དང་ལྷག་པར་དུ་དེའི་སྐབས་སུ་ཁམས་ཀྱི་ས་ཆ་མང་པོ་ཅིག་ནས་ཨ་ནི་རྒྱ་མི་གི་དམག་མི་མང་པོ་གིས་དམག་བརྒྱབ་སྟེ་ས་ཆ་ཟིན་བསྡད་ཡོད་དུས་བོད་གཞུང་གིས་དེའི་སྐབས་སུ་དགོངས་པ་བཞེས་སྟངས་ཀྱི་གཅིག་ལ་གལ་སྲིད་ལྷ་ས་ནས་ཡོད་པའི་ཨ་ནི་རྒྱ་མི་གི་དམག་མི་དེ་ཚོ་མན་ཇུ་གི་དམག་དེ་ཚོ་ལྷ་ས་ཁམས་བརྒྱུད་དུ་མར་བླུགས་པ་ཡིན་ན། ཨ་ནི་ཁམས་ཁུལ་ལ་ཡོད་པའི་གི་ཨ་ནི་དམག་མི་མཉམ་དུ་ཕན་ཚུན་མཉམ་དུ་འདྲེས་ཏེ་ནི་བོད་ཀྱི་ཐོག་ལ་ད་དུང་ཁོ་ཚོ་གི་དེ་བས་ཀྱི་ད་དུང་ག་རེ་ཟེར་དཀའ་ངལ་འཕྲད་ཀྱི་བསམ་ནས་ཐབས་ཤེས་མང་པོ་ཅིག་གི་ཐོག་ལ་ནི་རྒྱ་གར་བརྒྱུད་དེ་ནི་མཚོ་ཐོག་བརྒྱུད་དེ་ཕར་རྒྱ་ནག་ནས་མར་བླུགས་པ་རེད། དེ་འདྲ་ཙམ་གྱི་འབྲེལ་བ་རེད་མ་གཏོགས་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་བཙུགས་དེ་ནི་དེའི་སྐབས་སུ་ང་ཚོ་ཚང་མ་ཧ་གོ་ཡ་དེ་མི་སེར་རྒྱལ་ཁབ་ཀྱི་ཁྲིམས་དེའི་ནང་ལ་ཨ་ནི་མི་རིགས་ལྔ་མཉམ་དུ་གི་ཅིག་གཞུང་གི་ཡིན་ཡག་གི་ཅིག་སྲིད་ཇུས་བྱས་ཡོད་རེད་ཀྱང་ཡང་དེའི་ཐོག་ལ་ནི་ང་ཚོ་བོད་གཞུང་ངོས་ནས་གོང་ས་སྐྱབས་མགོན་ སྐུ་ཕྲེང་13་པ་ཆེན་མོ་མཆོག་གིས་རྒྱ་ནག་ཡོན་ཧྲི་ཁའེ་ལ་ལན་རྒྱག་ཡག་དང་དེའི་སྐབས་སུ་ང་ཚོ་བྱེད་སྟངས་ཚོ་ལ་ང་ཚོ་དེ་རྩ་བ་ཉིད་ནས་དེ་གི་གཞུང་དེ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་སོ་སོ་སོ་རང་བཙན་གྱི་ཆགས་ཟིན་པ་ཅིག་རེད། རེད་ལགས་སོ། ནས་སྐལ་བཟང་རྒྱལ་མཚན་ལགས། ན་དེ་མན་ཇུ་གཞུང་གི་ཡང་བོད་ཀྱི་ནང་གི་བླ་མ་དང་དཔོན་པོ་ལ་སོགས་པ་ཅིག་ཆོ་ལོ་ཟེར་ཡ་གི་དེ་འདྲ་གི་ཅིག་སྲོལ་རྒྱུན་ད་ད་རུང་དེའི་སྐབས་དེ་ལ་མུ་མཐུད་དུ་ཡོད་རེད་པས། འདི་མན་ཇུ་གི་ད་ལྟ་དེ་བོད་ཀྱི་བླ་མ་རེད། དེ་ག་ནང་བཞིན་གྱི་བོད་ནང་གི་ཅིག་འབྲེལ་ཡོད་ཀྱི་ད་ལྟའི་གི་དཔོན་རིགས་མང་པོ་ཅིག་ལ་ཆོ་ལོ་དང་ཨ་ནི་གཟེངས་བསྟོད་སྤྲད་ཡག་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟའི་ལོ་རྒྱུས་ཐོག་ན་དར་བ་རེད། ཡིན་ནའང་དར་ཡག་དེ་ང་ཚོ་ག་རེ་མཐོང་དགོས་རེད་ཟེར་ན། དེང་སང་རྒྱ་ནག་གི་ཅིག་མན་ཇུ་དང་བོད་གཉིས་ཀྱི་འབྲེལ་བ་གི་བཤད་པའི་སྐབས་སུ་ལ་ཨ་ནི་ཅིག་བོད་ནང་གི་བླ་མ་དང་བོད་ནང་གི་ནི་ག་ཚོད་འབྲེལ་ཡོད་ཀྱི་ནི་དཔོན་རིགས་དེ་ཚོ་ལ་ཆོ་ལོ་དང་གཟེངས་རྟགས་སྤྲད་པ་གཟེངས་བསྟོད་སྤྲད་པ་དེ་ཚོ་ནི་རྒྱ་ནག་གི་མངའ་ཁོངས་ཡིན་པའི་ཁོ་རང་ཚོ་གི་དེའི་སྒྲུབ་བྱེད་གཙོ་བོ་དེ་དེ་ཆགས་དགོས་རེད། ཡིན་ནའང་ང་ཚོ་དེ་ག་རེ་མཐོང་དགོས་ཟེར་ན། གཅིག་ནས་རྒྱ་ནག་གི་མན་ཇུ་གིས་བོད་ལ་ཡར་སྤྲད་པ་མ་ཟད་དཔེར་ན་བོད་ནང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ནའང་ཡང་ན་རྒྱ་ནག་དང་མན་ཇུ་མར་དེ་འདྲ་གི་གོ་གནས་སྤྲད་ཡག་དང་ཆོ་ལོ་སྤྲད་ཡག་གི་འཛམ་བུ་གླིང་ཕན་ཚུན་གྱི་ལུགས་སྲོལ་ཡག་ནང་བཞིན་ལམ་སྲོལ་གཅིག་ཆགས་བསྡད་ཡོད་རེད། གཉིས་དེ་ཨ་ནི་བོད་ནང་གི་སུ་ཅིག་དབང་ཟིན་པ་ཡིན་ན་ཨ་ནི་ང་ཚོ་གི་བོད་ཀྱི་ད་དགའ་ལྡན་ཕོ་བྲང་དབུ་བརྙེས་དང་དེ་གི་བར་ལ་བོད་ནང་དུ་ཅིག་དབང་ཟིན་མཁན་སུ་ཤུགས་ཆེ་དྲགས་པ་ཡིན་ན་དེ་ག་རང་ལ་ཅིག་ཁོ་རང་ཚོ་གི་ཕན་ཐོགས་དང་གྲོགས་འདྲིས་ཀྱི་སོགས་ལ་ཨ་ནི་དེ་ཆོ་ལོ་འདྲ་ཅིག་དེ་སྤྲད་སྲོལ་གྱི་ལམ་སྲོལ་དང་ཆགས་རེད་མ་གཏོགས་དེ་དབུས་གཞུང་གི་ས་གནས་ཅིག་ལ་དེ་གི་གོ་གནས་རྟག་པ་ཅིག་སྤྲད་པ་རྩ་བ་ཉིད་ནས་ཆགས་དགོས་མ་རེད། དཔེར་ན་རྒྱལ་བ་སྐུ་ཕྲེང་དྲུག་པ་དང་བདུན་པའི་སྐབས་སུ་བོད་ནང་ལ་དེ་ནས་སོག་པོ་གི་ལྷ་བཟང་ཁང་གཉིས་ཀྱི་བར་ལ་དེ་ནས་རིམ་པ་གི་ང་ཚོ་ནང་ལ་ཟང་ཟིང་ཆེན་པོ་ཞིག་བྱུང་བའི་སྐབས་སུ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལྷ་བཟང་ཁང་གིས་གྲོངས། དེའི་སྐབས་སུ་ལ་རྒྱལ་བ་རིག་འཛིན་ཚངས་དབྱངས་རྒྱ་མཚོ་དེ་དང་པོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ངོས་ལེན་བྱས་པའི་སྐབས་སུ་རྒྱ་ནག་གོང་མ་གིས་དེ་རྒྱལ་བ་སྐུ་ཕྲེང་དྲུག་པ་དངོས་གནས་རེད་ཟེར་ཏེ་ཆོ་ལོ་སྤྲད་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིག་འཛིན་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་མ་རེད་ཟེར་ཏེ་ད་ལྟ་ལྷ་བཟང་ཁང་གིས་ཁོ་རང་གི་ཚ་བོ་ཡེ་ཤེས་རྒྱ་མཚོ་ཡར་ཁྲི་ལ་བསྐོས་པའི་སྐབས་སུ་ཡང་དེ་རྒྱལ་བ་སྐུ་ཕྲེང་དྲུག་པ་དངོས་གནས་རེད་ཟེར་ཏེ་ཡང་ཆོ་ལོ་སྤྲད་ཡོད་རེད། དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ལི་ཐང་ཁུལ་ལ་སྐུ་འཁྲུངས་ཕྱིས་སུ་ཡར་ལྷ་ས་ནས་ཡར་གདན་འདྲེན་ཞུས་རྗེས་ལ་ཡང་རྒྱ་ནག་གོང་མ་ཁང་ཤུས་ཀྱིས་དེ་ཡང་རྒྱལ་བ་སྐུ་ཕྲེང་དྲུག་པ་རེད་ཟེར། གང་ཟེར་ན་རྒྱལ་བ་རིམ་པ་སྐུ་ཕྲེང་གཅིག་ལ་ཨ་ནི་མ་འདྲ་བ་གི་ཆོ་ལོ་གསུམ་སྤྲད་ཡ་དེ་ལ་ཁོ་རང་ཚོ་གི་ཆོ་ལོ་སྤྲད་སྟངས་ཀྱི་ངོ་བོ་དེ་ང་ཚོ་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། རེད། ཡིན་ན་ད་1913་ལ་དེ་ཡོད་སྐབས་སུ་ལ་དེ་རྒྱ་ནག་མན་ཇུ་ཁོ་རང་ཞེ་པོ་ཉམས་འགྲོ་ཡོད་རེད། ཕྱི་གི་དམག་རེད། ནང་གི་ཟིང་རེད། ཚང་མ་སྐབས་སུ་ཉམས་འགྲོ་གི་ཡོད་རེད། དེ་འདྲ་གི་ནུས་ཤུགས་སླེབས་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ། ད་མཁས་བཙུན་ལགས་འདི་ད་གོང་དུ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་ཆོ་ལོ་སྤྲད་ཡ་དེ་ཕན་ཚུན་ལ་སྤྲད་ཡ་དང་ད་ཅིག་མན་ཇུ་གཞུང་གི་བོད་གཅིག་པོ་ལ་སྤྲད་ཀྱི་ཡོད་པ་ཅིག་མ་ཡིན་པར་རྒྱལ་ཁབ་གཞན་དག་ལ་ར་ད་ག་ནང་བཞིན་བྱ་གི་ཡོད་རེད་གསུངས་སོང་། ཡང་ད་ག་ནང་བཞིན་ད་ཅིག་མན་ཇུ་གཞུང་གི་ཡང་ད་བོད་ཀྱི་ནང་གི་ཅིག་དཔོན་པོ་ཟེར་ན་འདྲ་གི་བླ་མ་ཟེར་ན་འདྲ་གི་ཡང་སྒེར་གྱི་ངོས་ནས་ཅིག་ཆོ་ལོ་སྤྲད་ཡ་དང་གོ་གནས་འདྲ་བོ་ཞིག་རེད། དེ་འདྲ་མང་པོ་ཞིག་བྱུང་འདུག་བ། ད་དེ་ཚོ་ཅིག་བོད་ཀྱི་སྤྱི་ཚོགས་ལ་གནོད་པ་ག་འདྲ་ཞིག་བྱུང་འདུག་གནོད་པ་ལོ། རེད། ད་དེའི་སྐབས་དེ་ནི་ག་སོག་རེད། མི་སྐད་སྣང་བ་གི་ཡོང་ནོར་བ། ད་གནོད་པ་ཟེར་ན་མི་འདུག་ད་དེ་ཤ་རྒྱ་མི་ཁོ་རང་ཚོས་ད་བོད་འདི་རྒྱ་མིའི་མངའ་ཁོངས་ཡིན་ཟེར་ཡག་གི་སྒྲུབ་བྱེད་བཤད་ཡག་ལ་ཡ་འདི་དུས་ཚོད་ན་ང་ཚོ་ཆོ་ལོ་འདི་འདྲ་འདི་འདྲ་སྤྲད་ཡོད། མིང་འདི་འདྲ་འདི་འདྲ་སྤྲད་ཡོད་ཟེར་འདི་བཤད་ཡོང་གི་རེད་པ། རེད། ད་དེ་རྒྱ་མི་ཁོ་རང་ཚོ་འདུག་བཤད་ཡོད་དེ། ཆོ་ལོ་སྤྲད་པ་ཙམ་གྱིས་ད་མིང་སྤྲད་པ་ཙམ་གྱིས་གཅིག་མངའ་ཁོངས་ཡིན་པ་ཡིན་ན། དཔེར་ན་འབྲུག་པའི་རྒྱལ་པོ་ལ་རྒྱ་ནག་རྒྱལ་པོས་ཨ་ནི་གོང་མས་ཆོ་ལོ་སྤྲད་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེ་ཚོ་ད་ལྟ་རྡོ་རིང་བསྟན་འཛིན་དཔལ་འབྱོར་གྱི་རྣམ་ཐར་ནང་གསལ་ད་དེ་ཚོ་ཡོད་རེད། བྱས་ཙང་དེ་ཚོ་ཨ་ནི་རྒྱ་མིའི་མངའ་ཁོངས་ཡིན་དགོས་ཀྱི་རེད་པ། རེད། མ་གཞི་ནས་ཨ་ནི་མིང་ནས་ཕར་ཚུར་འབུལ་ཡག་ས་དེ་ཚོ་ནི་སྔར་ནས་ད་བར་ལ་ཡག་ཐུག་དར་བསྡད་དེ་འདྲ་རེད། རེད། ད་དཔེར་ན་ཅིག་མིང་ནས་འདྲ་བོ་ཅིག་ད་གོ་གནས་འདྲ་བོ་ཅིག་སྤྲད་བཞག་ཡ་ན་ད་ང་ལ་ང་རྒྱབ་རྟེན་ཡོད་དྲ་བསམ་ཡ་གི་ཡང་ཅིག་དེ་འདྲ་གི་བསམ་ཚུལ་ཅིག་ཡོང་གི་ཡོད་རེད་བ། ཡང་གཅིག་གཅིག་ལ་ཅིག་འགལ་ཟླ་བཟོ་ཡ་གི་ཉེན་ཁ་དེ་ཡང་ཆེན་པོ་ཅིག་ཡོད་གི་མ་རེད་བས། ད་དེ་འདྲའི་འགལ་ཟླ་བཟོ་ཡག་གི་ཉེན་ཁ་ཡོད་རེད་པ། ཡང་དེའི་སྐབས་དེ་ག་སོག་རེད། དེའི་སྐབས་དེ་ཞེ་དྲག་གི་ཆབ་སྲིད་ཀྱི་དེ་ཡོད་མ་རེད་པ། ཡང་སོ་སོ་སོ་ཅིག་གི་སྐབས་དེ་དུས་ཙ་ནས་མིང་གནས་དེ་ཚོ་ཡང་སོ་སོ་སོའི་རྒྱབ་རྟེན་སོ་ར་བྱས་ཆགས། མ་གཞི་ཁོ་ནས་དེའི་སྔོན་གྱི་ད་རང་ཚོའི་ག་སོག་རེད། དབང་ཆ་ལ་ཡ་སོ་སོ་སོའི་དབང་ཆ་ལ་ཡ་ད་ཅིག་སྲ་བརྟན་ཡོང་ཡག་ཆེད་དུ་དེ་འདྲའི་མིང་གནས་ལེན་ཡག་དེ་ཚོ་ནི་སྔོན་མ་ནས་དེ་འདྲ་དར་སྲོལ་བྱུང་འདུག་ཨང་། ད་དེའི་སྐོར་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བར་སྐབས་ཅིག་ལ་མང་པོ་གསུངས་ཡོད་རེད། བར་སྐབས་ཅིག་ལ་ཡ་ད་བོད་དང་བླ་དཔོན་མང་པོས་དེའི་སྐབས་ཆོ་ལོ་འདུག་ཨང་ཟེར་བྱས། རེད། དེ་ཏཱ་ལའི་བླ་མ་གི་ད་མཚན་ཐོ་དེ་ར་གཞན་ནས་སྤྲད་ཡིན་ལབ་ཡ་དེ་ལབ་གི་འདུག་ཨ། རྒྱ་ནག་གཞུང་གི། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཆིངས་ཡིག་འདི་གི་སྐོར་ནས་ཚོགས་འདུ་གཉིས་ཚོགས་རེད། ཚོགས་འདུ་གཉིས་ཆ་གི་སྒང་ལ་ད་རྒྱལ་སྤྱིའི་སྟེང་གི་ད་མཁས་པ་སྣ་ཚོགས་ཅིག་དང་དམིགས་བསལ་གྱི་ཁྲིམས་ལུགས་ཀྱི་མཁས་པ་ར་མང་པོ་ཅིག་ཕེབས་ཡོད་ཁ་རེད། ད་དེ་གི་སྐབས་དེ་ལ་ཁྲིམས་ལུགས་མཁས་པ་ཚོས་ཆིངས་ཡིག་འདི་ལ་ད་རྒྱལ་སྤྱིའི་སྟེང་ནས་ཅིག་ངོས་ལེན་བྱ་དགོས་ཡ་གི་ཁྲིམས་ཀྱི་གཞི་ཚད་ག་འདྲ་ཞིག་འདུག་གསུང་གི་འདུག་ལགས། ད་དེ་ཁ་སང་ང་ཚོ་གཅིག་དེ་ཕྱི་ཟླ་10་པ་ནས་ད་ལྟ་དེ་སོག་པོ་ནས་ཚོགས་པའི་སྐབས་སུ་ལ། དེའི་སྐབས་སུ་ནི་ད་རྒྱལ་ཁབ་ཁག་མང་པོ་ཅིག་ནས་དེ་ག་ནང་བཞིན་རྒྱ་ནག་ནས་ཡོང་ཐའེ་ཝན་ནས་ཡོང་མཁན་གྱི་རྒྱ་མི། དེ་ག་ནང་བཞིན་ཀོ་རི་ཡ་མང་པོ་ཅིག་ནས་མཁས་དབང་མང་པོ་ཅིག་སླེབས་ཡོད། དེ་གི་ཚོགས་བཅར་བ་ཡོངས་རྫོགས་ཀྱི་ཨ་ནི་ཅིག་གཅིག་གྱུར་གྱི་ངོས་ལེན་ཡོང་ཐུབ་ཡ་དེ་ག་རེ་རེད་ཟེར་ན། ཆིངས་ཡིག་དེ་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་པ་ཡིན་པ་མིན་ན་འདྲ། རྩ་བའི་གི་ཅིག་འགྲོ་སྟངས་གང་གི་ཤེས་རུ་ཐེབས་བལྟས་པ་ཡིན་ན་ཡང་ཨ་ནི་གཞུང་འབྲེལ་མངོན་གསལ་གྱི་ནི་ཅིག་ཁྲིམས་མཐུན་གྱི་དེ་ངོ་བོ་ལྡན་པའི་གི་ནི་གཞུང་དང་གཞུང་གཉིས་ཀྱི་བར་ལ་དཔེ་དེ་ཁྲིམས་མཐུན་གྱི་བཞག་ཡག་གི་ཆིངས་ཡིག་ཅིག་ཡིན་པ་དེ་ཚང་མ་གཅིག་གྱུར་གྱི་ངོས་འཛིན་གནང་དགོས་ཡོད་རེད། ད་ལྟ་ཆིངས་ཡིག་དེ་དེ་ཡིན་པ་མ་ཚད་ནི་ཆིངས་ཡིག་དེ་དེའི་སྐབས་སུ་མི་རིགས་ཉམ་ཆུང་གཉིས་ཀྱི་མི་རིགས་བཙན་རྒྱལ་རིང་ལུགས་ཟེར་ན་འདྲ། རྒྱ་སྐྱེད་རིང་ལུགས་ཟེར་ན་འདྲ། དེ་འདྲ་གི་རྒྱལ་ཁབ་ཀྱི་ཚང་མ་ལ་ནི་མི་རིགས་གཉིས་མཉམ་དུ་གི་ནི་ཉམ་ཆུང་གི་མི་རིགས་གཉིས་མཉམ་དུ་གཏུག་མཉམ་དུ་འགྲིག་དེ་ནི་དེ་ཚོ་ཚོ་ལ་ཅིག་མངོན་གསལ་གྱི་རང་བཙན་གྱི་གསལ་བསྒྲགས་བྱེད་ཡག་གི་ངོ་བོ་དེ་ཧ་ཅང་གི་དེ་ལྟ་དེ་ཚོགས་ཞུགས་པ་ཡོངས་རྫོགས་ཀྱི་ཨ་ནི་ངོས་འཛིན་བྱེད་སྟངས་ལ་གཅིག་གྱུར་དེ་ཆགས་ཀྱི་ཡོད་རེད། རེད། ད་ཡང་ཆིངས་ཡིག་འདི་ལ་ཅིག་ཁྲིམས་ཀྱི་ནུས་ཆོད་མེད་ལབ་མཁན་གཙོ་བོ་ཅིག་ད་རྒྱ་ནག་ཡིན་གྱི་རེད། ད་རྒྱ་ནག་གི་དེ་ཆིངས་ཡིག་འདི་ལ་ཅིག་ནུས་ཆོད་མི་འདུག་ལབ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་བརྗོད་ཀྱི་འདུག་ལགས། ད་རྒྱ་ནག་གི་ཆིངས་ཡིག་དེ་ལ་ག་རེ་ལྟ་དགོས་རེད་ཟེར་ན། རྩ་བའི་གི་རྒྱ་ནག་གི་ཤུགས་གཅིག་ནས་ག་འདྲ་བྱེད་དགོས་རེད་ཟེར་ན། ཆིངས་ཡིག་དེ་རྩ་བ་ཉིད་ནས་མེད་པ་ཅིག་ལོ་ནས་རྒྱ་ནག་ནང་ཁུལ་མི་མང་ཚོ་ལ་རྩ་བ་ཉིད་ནས་ཧ་གོ་ཡ་མེད་པར་ཁོ་རང་ཚོ་གི་དམ་དྲག་བྱེད་དགོས་རེད། ཕྱི་ལ་བཤད་ཡོང་སྐབས་སུ་རྒྱ་ནག་ཁོ་རང་ཚོ་གི་ག་རེ་བཤད་དགོས་རེད་ཟེར་ན། བོད་དང་སོག་པོ་གཉིས་ཀྱི་དེ་ཆིངས་ཡིག་བཞག་པ་དེ་གང་ཡིན་ཟེར་ན། བོད་གཞུང་རང་གིས་རྩ་བ་ཉིད་ནས་བཞག་ཡོད་མ་རེད་ཟེར། བཞག་མེད་པ་ཁས་ལེན་བྱས་པའི་དེ་ཁོ་རང་ཚོས་མེད་ལབ་དགོས་རེད། ལྷག་པར་དུ་རྒྱ་ནག་གིས་ག་རེ་བཤད་དགོས་ཟེར་ན། ང་ཚོ་བོད་ཀྱི་སྐུ་ཚབ་བྱས་ཏེ་ཆིངས་ཡིག་བཞག་ཡག་གི་སྐུ་ངོ་དངོས་སུ་ཡོད་མཁན་དེ་མཚན་ཞབས་མཁན་ཆེན་ཨ་ནི་རྡོ་རྗེ་དབྱིངས་ཡིན་པའི་སྐབས་ཡིན་དུས། ཨ་ནི་ཁོང་ག་རེ་རེད་ཟེར་ན་ནི་ར་ཤི་ཡ་ཁོངས་གཏོགས་ཀྱི་སོག་པོ་གི་མི་ཅིག་ཡིན་པ་ཡིན་ཙང་། ཨ་ནི་དེ་བོད་པ་གི་ཅིག་སྐུ་ཚབ་ཡང་མིན་ན་བོད་ཀྱི་ནི་སྲིད་འཛིན་ཟེར་ན་བོད་པ་གི་དབུ་ཁྲིད་ཀྱི་ཨ་ནི་སྐུ་ཚབ་བྱས་ཏེ་ཆིངས་ཡིག་དེ་འདྲ་བཞག་ཡག་གི་དབང་ཚད་དེ་ཡོད་མ་རེད། སྐུ་དབང་དེ་ཡོད་མ་རེད་ཟེར་ཏེ་རྒྱ་མི་གིས་ད་ལྟ་འགྲེལ་བཤད་བྱེད་ཡག་དེ་དེ་བཤད་པ་མ་ཚད་ལ། ཨ་ནི་བོད་དང་མན་ཇུ་དེ་བོད་དང་སོག་པོ་དེ་གཉིས་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཅིག་མངའ་ཁོངས་ཡིན་པ་མ་ཟད་རྒྱལ་ཁབ་སུ་གཅིག་གིས་ཁས་ལེན་མེད་པ་དང་། འོ་རྒྱ་ནག་གིས་ད་ལྟ་དེ་བཤད་དགོས་རེད། ཡིན་ནའང་ཁ་སང་ང་ཚོ་གི་བགྲོ་གླེང་ཚོགས་འདུ་དེ་ཡི་ཐོག་ལ་དཔེར་ན་གསལ་པོ་ག་རེ་ཆགས་ཡོད་རེད་ཟེར་ན། རྡོ་རྗེ་དབྱིངས་དེ་ཡིན་ན་རྩ་བའི་ཆ་ལ་ཁོང་སོག་པོ་མི་གཅིག་རེད། ཡིན་ནའི་ལ་ཁོ་སོག་པོ་མི་གཅིག་བོད་ནང་ཡོང་པ་མ་ཟད་བོད་ནང་གི་ཨ་ནི་ཅིག་མཚན་ཞབས་མཁན་ཆེན་ཟེར་བ་དེ་ང་ཚོ་བོད་གཞུང་གི་ཨ་ནི་གནས་རིམ་གསུམ་པ་ཡོད་མཁན་གྱི་བོད་ཀྱི་གཞུང་ཞབས་མི་སྣ་ཅིག་ཆགས་ཏེ་ཡིན་པ་མ་ཚད་ལ། ཁོང་མཉམ་དུ་ལ་ནི་ང་ཚོ་བོད་ཀྱི་ཨ་ནི་མཉམ་དུ་ད་དུང་མི་གསུམ་ཡོད་རེད། དེ་ཚོ་ཚང་མ་གང་ཡིན་ཟེར་ན་བོད་གཞུང་གི་གནད་ཡོད་ཀྱི་ལས་བྱེད་ཆགས་དགོས་རེད། དེ་ཚོ་གི་མཉམ་དུ་ཆིངས་བཞག་པ་ཡིན་པ་མ་ཚད་ལ་ནི་གོང་ས་སྐྱབས་མགོན་ཆེན་པོ་གི་ཨ་ནི་ད་ལྟ་སྐབས་དེའི་སྐབས་སུ་ར་ཤི་ཡ་གི་ད་ལྟ་འདི་རྒྱལ་པོ་དགྲ་ལྷ་གི་དགྲ་ལྷ་ཕ་དང་དེ་ག་ནང་བཞིན་གྱི་ཁལ་ཁ་རྗེ་བཙུན་དམ་པ་སོག་པོ་གི་ད་ལྟ་རྒྱལ་པོ་དེ་གཉིས་ཀ་ལ་ཡི་གེ་གཏོང་ཡག་གི་དེའི་ནང་ལ། སྐུ་དབང་ཡོངས་སུ་རྫོགས་པ་དེ་ནི་ཁོ་རང་ལ་སྤྲད་ཡོད་པ་གི་ཡི་གེ་དེ་ཚོ་ད་ལྟ་ང་ཚོ་རྙེད་ཡོང་དགོས་རེད། དེ་ཡིན་དུས་དེ་གང་ཡིན་ཟེར་ན་ནི་རྒྱལ་ཁབ་གཅིག་གི་དབུ་ཁྲིད་རྒྱལ་ཁབ་གཅིག་གི་གཞུང་གི་ཁྲིམས་དཔོན་གཅིག་ལ་མངགས་ཏེ་སྐུ་དབང་ཡོད་པའི་གཅིག་གི་ཆིངས་ཡིག་བཞག་པ་ཡིན་ཙང་ནི་རྒྱལ་སྤྱི་གི་ཁྲིམས་ཡིག་ཐོག་ལ་ཁྲིམས་དཔོན་ཆགས་པ་རྒྱུ་མཚན་དེ་ཆགས་དགོས་རེད་ལོ། ལགས་སོ། ད་མཁས་བཙུན་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་ན་འདི་རྡོ་རྗེ་ཡིབ་ད་ཆིངས་ཡིག་དེ་ལ་མཚན་རྟགས་བཀོད་མཁན་ཞིག་རེད། ནས་རྡོ་རྗེ་ཡིབ་ཀྱི་སྐོར་ནས་བཤད་ཡ་ན། ད་རྒྱལ་དབང་སྐུ་ཕྲེང་13་པ་གི་རྒྱ་གར་གྱི་རྒྱལ་ཚབ་དང་བཀའ་མོལ་གནང་ཡ་སྒང་ལ་རྡོ་རྗེ་ཡིབ་ཀྱི་སྐོར་ནས་བཀའ་མོལ་བྱས་གནང་འདུག་བ། དེའི་སྐོར་དུ་ཕྱིར་དྲན་ཅིག་གནང་ན། ད་དེ་རྒྱལ་བ་སྐུ་ཕྲེང་13་པ་ཕ་གིར་རྒྱ་གར་ཆིབས་བསྒྱུར་གནང་ཚར་དེ་ལ་ཡ་ད་རྒྱ་གར་རྒྱལ་ཚབ་དང་མཇལ་འཕྲད་གནང་། དེའི་སྐོར་ལ་ཡ་ད་རྡོ་རྗེ་ཡིབ་སྐོར་ཅིག་གནས་ཚུལ་ཅིག་ཐོན་སོང་། ཐོན་ཤག་ད་དུས་ཙམ་ནས་རྡོ་རྗེ་ཡིབ་སྐོར་ལ་ཡ་ད་རྡོ་རྗེ་ཡིབ་ཟེར་མཁན་དེ་ཨ་ནི་ཁོ་རང་སོག་རིགས་རེད། ཨ་ནི་དེའི་མཚན་ཞབས་མི་བདུན་ཡོད་རེད། ཆོས་ཕྱོགས་ཀྱི་དེ་ཁོ་རང་ཆོས་ཕྱོགས་ལས་ཀ་བྱེད་མཁན་དེ་འདྲ་རེད། མ་གཏོགས་ཅིག་གཞན་དག་གང་ཡོད་མ། ད་ལྟ་ཁོ་རང་སོ་སོའི་ལུང་པ་འདུག་བསྡད་ཡོད་རེད་ཟེར་བྱས། དེ་དུས་ཙམ་ནས་དེ་འདྲ་ཞིག་གནང་ང་ཅིག་ད་ལྟ་ཡིག་ཆ་དེ་དང་འདོན་གྱི་འདུག་རེད། དེ་སྐབས་དེ་ཡ། རེད། ད་ལྟ་སོག་པོ་དང་བོད་ཀྱི་ཆིངས་ཡིག་བཞག་དུས་ཙམ་ནས་ད་དེ་རྡོ་རྗེ་ཡིབ་ཡོད་མེད་ང་དེ་འདྲ་ཞུ་ཡ་མེད། འདི་མིན་པའི་ད་བོད་གཞུང་གི་ད་ལྟ་མཚན་རྟགས་བཀོད་མཁན་གཅིག་ནི་བློ་བཟང་ངག་དབང་ཟེར་མཁན་གཅིག་འདུག་ད་དེ་ཡི་གེ་གསལ་པོ་གཅིག་འདུག་དེ་ནས་བརྩོན་འགྲུས་ངག་དབང་ཆོས་འཛིན་ཟེར་མཁན་གཅིག་འདུག་ དེ་གཉིས་གཅིག་འདུག་ད་དེ་གཉིས་བརྩོན་འགྲུས་ཟེར་དུས་ད་གནས་རིམ་ལྔ་པ་རེད། དེའི་གོང་ངག་དབང་བློ་བཟང་ཟེར་མཁན་དེ་ད་ཕལ་ཆེར་དེ་ལས་གནས་རིམ་མཐོ་ཕྱིན་གྱི་རེད་པ། རེད། གཞུང་འབྲེལ་གྱི་མེད་ན། ད་ན་དེ་གཉིས་ད་ལྟ་ཆིངས་ཡིག་དེའི་ནང་འདི་ལ་ཡ་འདུག་ལྟ་དུས་ཙ་ནས་གསལ་པོ་འདུག་མིང་། རེད་རེད། ད་དེ་མིན་པའི་ད་ཆིངས་ཡིག་བཞག་མཁན་ཡང་འདི་འདྲའི་མང་པོ་ཡོད་ཀྱི་རེད་པ། གང་ལྟར་སྐུ་ཚབ་ཚོགས་པ་གཅིག་ཐོན་ཡོད་ཀྱི་རེད་པ། རེད། ད་སོག་པོའི་ངོས་ནས་བཤད་ན་སོག་པོའི་ངོས་ནས་ཅིག་ཕྱི་སྲིད་བློན་ཆེན་དང་དམག་སྤྱི་ཆེན་མོ་ཞིག་གི་མཚན་རྟགས་བཀོད་འདུག་བཀོད་འདུག་ད་དུང་རྡོ་རྗེ་ཡིབ་འདི་1880 ཐམ་པ་གི་ལོ་ལ་ད་བོད་ལ་སླེབས་པ་ཞིག་རེད་ནས། འདི་རྒྱལ་དབང་སྐུ་ཕྲེང་13པ་གི་མཚན་ཞབས་ལོ་ག་ཚོད་ཞིག་གནང་། ད་དེ་ང་གསལ་པོ་ཞུ་ཡ་མེད། རེད་རེད། ལོ་ག་ཚོད་ཕྱིན་ཡོད་མེད། གང་ལྟར་དེ་མཚན་ཞབས་དེ་བྱས་ནས་ད་དེ་ནས་ཁོ་རང་ད་ལྟ་སན་ཕི་ཊར་སི་བྷག་ལ་ཡ་དེ་དཔེ་མཛོད་ཁང་དང་དེ་འདྲའི་བཙུགས་དུས་ཙང་དེ་ནས་ཨ་ནི་གཞི་ནས་འདུག་སེ་ཡི་གེ་དེ་ཚོ་ནང་ལྟ་དུས་དེ་ནས་གཞི་ནས་བོད་ནས་ཁ་བྲལ་བའི་བཟོ་འདྲ་ཞིག་འདུག་སེ་མཐོང་ཡ་རེ་ཞིག་འདུག་ཨང་འདུག་སེ་ལྟ་དུས་ཙང་ནས། རེད། ལགས་སོ། ད་དེ་གི་སྐོར་ནས་ང་རང་ཚོས་རིམ་བཞིན་དུ་བགྲོ་གླེང་བྱ་གི་ཡིན། ད་ཚང་མ་ལ་ངོ་སྤྲོད་ཞུ་རྒྱུ་ཞིག་ལ་དེ་རིང་གི་ལས་རིམ་གྱི་ནང་དུ་ཕྱི་ཟླ་12པའི་ཚེས་30ཐམ་པ་ནས་31གི་བར་བཞུགས་སྒར་རྡ་རམ་ས་ལ་རུ་བོད་སོག་བར་གྱི་ཆིངས་ཡིག་བཞག་པ་དང་བོད་དང་མན་ཇུའི་འབྲེལ་བའི་སྐོར་ཞེས་པའི་བརྗོད་གཞིའི་ཐོག་ནས་མཁས་པའི་གཏམ་བཤད་བགྲོ་གླེང་ཞིག་ཚོགས་པ་དེ་གི་སྐོར་ནས་བཤད་ཀྱི་ཡོད། ད་དེ་རིང་ཚོགས་འདུ་དེ་གི་མཇུག་བསྡོམས་ཀྱི་སྟེང་དུ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཕེབས་ནས་གསུང་བཤད་གནང་བའི་ཚན་པ་ཞིག་ཚང་མ་ལ་འབུལ་རྒྱུ་ཡིན། སོག་པོའི་ངོས་ནས་ཆིངས་ཡིག་འདི་སྔས་མ་ཞེ་དྲག་དྲིལ་བསྒྲགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་འདས་པའི་ལོ་ཁ་ཤས་ཅིག་གི་ནང་ནས་ཁོ་རང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་གི་ཐོག་ནས་དྲིལ་བསྒྲགས་བྱེད་ཡ་ཐག་གཅོད་བྱུང་བ་ཅིག་རེད། དྲིལ་བསྒྲགས་བྱེད་ཡ་ཐག་གཅོད་བྱུང་བའི་སྐབས་ལ། བཙན་བྱོལ་སྒྲིག་འཛུགས་དང་ནང་དོན་གོ་བསྡུར་བྱས་ནས་ཐག་གཅོད་བྱས་པ་ཅིག་རེད། རྗེས་མ་ང་ཚོ་ལས་ཡང་ཁོ་རང་ཚོ་སེམས་ཤུགས་ཆེ་བ་རེ་ཞིག་འདུག་དེ་བས་ཞེ་དྲག་གི་ཆེན་པོ་བཟོ་ཡ་དང་དྲིལ་བསྒྲགས་བྱེད་ཡ་ལ་ཡ། རེད་དེ། སྐལ་བཟང་རྒྱལ་མཚན་ལགས། ད་ལྟ་འདི་གོང་དུ་བཏང་བ་དེ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་གཏམ་བཤད་ཀྱི་ནང་གི་ཚན་པ་ཞིག་ཡིན། ན་སྐལ་བཟང་རྒྱལ་མཚན་ལགས་ཀྱིས་འདི་ད་ལྟ་ཅིག་སོག་པོ་གི་ཆིངས་ཡིག་འདི་གལ་ཆེན་པོ་ཞིག་ནས་བཤད་ཀྱི་ཡོད་གི་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་མཐོང་གི་འདུག་ད་ལྟ་གོང་དུ་འདི་ཁེ་ཏོན་ལ་གསུང་ཡ་དེ་ནང་ལ་དེ་བློ་བཟང་ངག་དབང་ཟེར་དེ་གསུང་ཡ་དེ། རྩ་བའི་ད་ལྟ་དེ་བློ་བཟང་ངག་དབང་ཟེར་བ་དེ་རྡོ་རྗེ་ཡིབ་རང་རེད། ཁོ་རང་གི་ད་ལྟ་མཚན་དེ་རྡོ་རྗེ་ཡིབ་དེ་བློ་བཟང་ངག་དབང་ལ་དེ་ག་རེ་ཟེར་ནས་སྐུ་བཅར་མཚན་ཞབས་མཁན་ཆེན་བློ་བཟང་ངག་དབང་ལ་རེད། དེ་ཡིན་དུས་ཁོང་ད་ལྟ་དྲི་བ་དེའི་ནང་ལ་ཁོང་མཚན་ཞབས་ག་དུས་ཆགས་སོང་། ང་ཚོ་དེ་རྡོ་རྗེ་ཡིབ་ཁོ་རང་རྣམ་ཐར་ཅིག་ཡོད། དེའི་ནང་ལ་བལྟས་པ་ཡིན་ན་ཧ་ལམ་ཁོང་མཚན་ཞབས་ཆགས་ཡ་དེ་ཕལ་ཆེར་ཕྱི་ལོ་1895ལོ་ལ་ཆགས་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་1913ལོ་ལ་དེ་ཕར་སོག་པོ་མཉམ་དུ་ཕྱིན་བཞག་དེ་ཚོ་ཡིན་སྐབས་སུ་ཁོ་ཁོའི་མཚན་ཞབས་དེ་ག་རང་ཆགས་བསྡད་རེད། ད་ལྟ་དེ་ངས་ད་ལྟ་གོང་དུ་འཛིན་རྒྱུ་དེ་ཅིག་ཞུ་འདོད་བྱུང་སོང་། རེད་རེད། དེ་མཉམ་དུ་ལོ་ཨ་ནི་ད་འདི་གལ་ཆེན་པོ་ཟེར་འོང་དུས་ང་ག་རེ་མཐོང་དགོས་ཟེར་ན། ད་ལྟ་ང་ཚོ་འདི་ག་རེ་ཟེར་ན། ང་ཚོ་ཁ་སང་དེ་སོག་པོ་ནང་ལ་དེ་ཆིངས་ཡིག་དེ་སྐོར་ལ་ཚོགས་འདུ་ཚོགས་པའི་སྐབས་སུ་ལ། དང་པོ་ཆིངས་ཡིག་དེ་བཞག་ཡག་གི་དེ་ཟིན་བྲིས་དེ་དང་པོ་བོད་ཡིག་ཐོག་ལ་བཟོས་བཞག་བོད་ཡིག་ཐོག་གི་ཟིན་བྲིས་བཟོ་བ་དེ། ད་ལྟ་དེང་སང་ར་ཤི་ཡ་གི་མངའ་ཁོངས་བུ་རི་ཡ་ཐད་ཀྱི་ད་ལྟ་འོག་ལ་ད་ལྟ་སོག་པོ་གི་མངའ་སྡེ་དེའི་ནང་ལ་དེ་ཁོང་ཚོགས་བཅར་བ་ད་ལྟ་ཕོ་གསར་ད་ལྟ་ལོ་གཞོན་གཞོན་ཅིག་ནང་ཁོང་གིས་དེ་སྐབས་སུ་དེ་གི་ཟིན་བྲིས་མ་དཔེ་ཁོ་རང་རག་བཞག་དེ་ཡིན་དུས་དེའི་ནང་ལ་ང་ཚོ་བོད་ཡིག་ཐོག་ལ་ཡར་བཟོ་བཅོས་བྱས་མར་བཟོ་བཅོས་བྱས་མང་པོ་ཅིག་འདུག་ཡིན་ནའང་ང་ཚོ་དེ་བགྲོ་གླེང་དེ་བཟོ་སྐབས་སུ་ག་རེ་མཐོང་དགོས་ཟེར་ན། རྩ་བའི་ཆ་ལ་ད་ལྟ་དེའི་ཆིངས་ཡིག་དེ་ལ་དོན་ཚན་དགུ་ཡོད་རེད། དོན་ཚན་དགུའི་ནང་དེ་དོན་ཚན་ད་ལྟ་ག་རེ་གསུང་དགོས་རེད། འདི་ང་ཚོ་སྔོན་གླེང་གི་ནང་དུ་ག་རེ་བཀོད་ཡོད་རེད་ཟེར་ན། ཨ་ནི་བོད་དང་སོག་པོ་གཉིས་མན་ཇུ་གི་དབང་འོག་ནས་ཐོན་ཟེར་ཡག་གི་ཚིག་དེ་འདྲ་ཅིག་བཀོད་ཡོད་རེད། དེ་ཡིན་དུས་ང་ཁ་སང་ཕར་སོག་པོ་ནས་འགྲོ་བའི་སྐབས་སུ་ང་རང་གི་བརྗོད་གཞི་དེ་ཡང་གལ་ཆེ་པོ་ག་རེ་མཐོང་གི་འདུག་ཟེར་ན། ཨ་ནི་བོད་དང་མན་ཇུ་གཉིས་ག་རེ་ཟེར། བོད་དང་སོག་པོ་གཉིས་མན་ཇུ་གི་དབང་འོག་ནས་ཐོན་ཟེར་ཚིག་དེ་ལ་ལྟ་ཡོང་དུས་ང་ཚོ་ཧ་ལམ་བོད་དེ་ཨ་ནི་མན་ཇུ་གི་དབང་འོག་ཏུ་ཡོད་པ་ནང་བཞིན་ཅིག་ལ་གོ་བ་ལེན་སྟངས་ཅིག་ཡོད་རེད། ཚིག་དེ་ལ། རེད། དེ་ཡིན་དུས་ཨ་ནི་ང་རང་ཚོ་གིས་དེ་བགྲོ་གླེང་དེ་བྱེད་པའི་སྐབས་སུ་ལ་ནི་དང་པོ་ཨ་ནི་བོད་སོག་གཉིས་ཀྱི་ཆིངས་ཡིག་དེ་མ་བཞག་གོང་གི་ནི་བོད་དང་མན་ཇུ་གཉིས་ཀྱི་བར་གྱི་འབྲེལ་བ་དེ་དངོས་གནས་ག་འདྲ་ཆགས་དགོས་རེད། དེ་གསལ་པོ་ཅིག་བཟོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སྟེ། ང་རང་གི་བརྗོད་གཞི་དེ་བོད་སོག་ཆིངས་ཡིག་མ་བཞག་གོང་གི་བོད་དང་མན་ཇུ་གཉིས་ཀྱི་བར་གྱི་འབྲེལ་བ་དེ་ང་རང་གི་དེ་བརྗོད་གཞི་དེ་དེའི་ཐོག་ལ་ངས་སྐད་ཆ་བཤད་པ་རེད། དེའི་ནང་ལ་ང་ད་དོན་ཚན་མང་པོ་ཅིག་རྒྱུ་མཚན་གཏོང་ཡ་ཡོད་རེད། དེ་ནས་ང་ཚོ་དུས་ཚོད་ཐུང་ཐུང་ནང་ལ་བཤད་ཐུབ་དགོས་མ་རེད། དེ་ཡིན་དུས་ཨ་ནི་དེ་གསལ་པོ་ཅིག་བྱས་པའི་ཐོག་ལ་ཨ་ནི་དབང་འོག་ནས་ཐོན་ཟེར་ཡག་གི་ཚིག་དེ་ལ་གོ་བ་ལེན་སྟངས་གཉིས་ཡོད་རེད། རྒྱ་མི་གིས་ཧ་ལམ་ད་ལྟ་སྔ་མ་ཅིག་མི་ཚོ་གོ་བ་ལེན་སྟངས་དེ་ དང་པོ་མན་ཇུ་གི་དབང་སྒྱུར་གྱི་འོག་ལ་ཡོད་པ་དང་། ཨ་ནི་ང་ཚོ་དེ་འོག་ལ་ཐོན་ཡ་འདྲ་པོ་ཅིག་ལ་གོ་བ་ལེན་དགོས་རེད། ཡིན་ནའི་ང་རང་ཚོ་གི་དབང་ཟེར་ཡ་དེ་ང་ཚོ་གོང་དུ་ཞུས་པ་ནང་བཞིན་བར་སྐབས་ཅིག་ལ་ང་ཚོ་ཁོང་གི་དབང་དང་ཇུས་དང་ལྷག་པར་དུ་ཨ་ནི་ལྷ་ས་ནང་ལོགས་དེ་ཕྱི་ལོ་1809་10་ཡན་ཆད་ལ་དཔེ་དེ་བར་དུ་ལ་དམག་མི་ཡོང་དུས་དེ་འདྲ་གི་ཞེ་དྲག་གི་དབང་སྒྱུར་མང་པོ་ཡོད་དེ། དེ་འདྲ་པ་ཅིག་གི་དབང་འོག་ནང་ལ་ཐོན་པ་ཅིག་གི་གོ་བ་ལེན་ཡ་ཡང་ཁོ་བོད་ཡིག་ཐོག་ལ་ཁོ་འགྲེལ་བཤད་རྒྱག་མཁན་ཡོད་རེད། དེ་ཡིན་དུས་ཨ་ནི་བོད་སོག་ཆིངས་ཡིག་དེ་གཅིག་ནས་ཨ་ནི་ག་རེ་ཟེར་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དེ་གཙང་མ་བཟོ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་རེད། གཉིས་པ་དེ་ང་ཚོ་ད་ལྟ་བོད་ཀྱི་འཐབ་རྩོད་འགྲོ་བཞིན་པ་དེ་གཅིག་ང་ཚོ་བོད་གཞུང་གི་སྲིད་བྱུས་དང་དབུ་མའི་ལམ་ཐོག་འགྲོ་གི་ཡོད་རེད་ཀྱང་། ཡིན་ན་ཡང་རྒྱ་ནག་གཞུང་གིས་ད་ལྟ་བར་དུ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་རིམ་པ་བྱས་ཏེ། ཨ་ནི་བོད་དེ་གི་ལོ་རྒྱུས་ཐོག་ནས་ཁོ་རང་གི་ཚོ་གི་ཆ་ཤས་ཡིན་བཤད་བསྡད་ཡོད་དུས། ཨ་ནི་དེ་ང་ཚོ་བོད་དེ་ལོ་རྒྱུས་ཐོག་ནས་སོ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 ་གི་ངོས་ནས་རང་བཙན་རང་དབང་གི་རྒྱལ་ཁབ་ཅིག་ཡིན་པ་གི་ནི་ཁྲིམས་མཐུན་གྱི་དཔང་རྟགས་ཡག་ཤོས་ཅིག་སླེབས་ཡོང་དགོས་ཆགས་ཡོང་དགོས་རེད། དེ་ཡིན་དུས་དེ་ང་ཚོ་དེ་ཐོག་ལ་གསལ་པོ་བཟོ་ཡ་དང་ཡག་པོ་བཟོ་སྟེ་འཛམ་བུ་གླིང་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་དགོས་ཡ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ང་རང་ཡིན་ན། ལགས་སོ། ནི་ཁྱེད་ཚང་ལ་འདི་ད་ཆིངས་ཡིག་འདི་ད་གོང་དུ་ཆུ་སོག་པོ་གི་ནི་ཅིག་གལ་ཆེན་རང་བཞིན་དང་ཡང་བོད་ཀྱི་རྩ་དོན་ལ་ཕན་གི་རེད་ནི་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་ཁྱེད་ཚང་ལ་ཁྱོད་རང་གི་དགོངས་ཚུལ་ལྟར་ན་ད་ཅིག་ཆིངས་ཡིག་འདི་གི་བོད་ཀྱི་རྩ་དོན་ལ་ག་འདྲ་ག་འདྲ་ཞིག་ནས་ཕན་གི་རེད་དགོངས་ཀྱི་འདུག། ད་བོད་ཀྱི་རྩ་དོན་ལ་ཡ་ཕན་ཡ་དེ་དཔེར་ན། དེ་རེད་པ། ད་ག་འདྲ་སོག་པོ་དང་དེའི་སྐབས་དེ་ཡ་ད་གཉིས་ཆར་ལ་རང་བཙན་གཙང་མ་ཡིན་ཟེར་བྱས་དེའི་ཁས་ལེན་དེ་ཚང་མར་བྱུང་བ་རེད་པ། ད་ད་ལྟ་ངས་གསལ་པོ་ཞུ་ཡ་མེད། ཡིན་ནའི་ད་མི་ཁག་ཅིག་ངོས་འཛིན་བྱེད་ཡ་ལ་ཡ་ད་རྒྱལ་བ་སྐུ་ཕྲེང་བོད་དེ་ཨ་ནི་དཔེར་དེ་རྒྱལ་བ་སྐུ་ཕྲེང་13་པའི་སྐུ་དུས་ནས་བཟུང་སྟེ་དཔེར་བདག་དབང་རྒྱལ་ཁབ་ཆ་ཚང་ཅིག་ཨ་ནི་དཔེར་མཚན་ཉིད་ཚང་བཞག་ཟེར་དེའི་གནས་ཚུལ་དེ་ཚོ་ལ་ལྟ་དུས་ཟེར་ན་དེའི་ཏན་ཏན་ཕན་ཡོད་རེད་པ། རྩ་བའི་ད་ལྟ་གོང་དུ་ཞུ་ཞུས་རེད། བོད་དེ་ད་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན། ད་ཅིག་གི་ས་སྐྱ་གཅིག་གྱུར་དབང་སྒྱུར་བྱས་པ་ནས་ད་ཅིག་གི་སོག་པོ་ཅིང་གིས་ཁཱན་རེད། ཨལ་ཐན་རྒྱལ་པོ་རེད། དེ་ནས་མིང་རྒྱལ་རབས་རེད། ཆིང་རྒྱལ་རབས་གང་གའི་ཐོག་ནས་ཕན་ཚུན་རྩེ་གཅིག་འོག་གཅིག་མེད་ཟེར་བྱས་དེ་རྒྱལ་བ་རིན་པོ་ཆེ་གིས་གསལ་པོ་བྱས་ཏེ་གནང་འདུག་བ། རེད། བྱས་ཙང་ཡིན་ནའི་ད་ད་ལྟ་གང་ལྟར་དེ་ག་རེ་ཡིན་ན་མེད་ན་ད་ཁོ་གི་ཡིག་ཚགས་ཁོ་ར་གཞི་བཞག་བྱས་པའི་རྩོད་པ་རྒྱག་ཉག་ཡིན་ན་དེ་དུས་གཞི་ནས་ལངས་ངས་བཟོ་འདྲ་ཅིག་དེ་བསྟན་གྱི་འདུག་ཨ། རེད། ད་ག་རེ་ཡིན་ན་མེད་ན་གང་ལྟར་དེ་དུས་ཟེར་ནས་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཅིག་འཛམ་བུ་གླིང་སྒང་ལ་ཡ་ད་གང་ལྟར་ཁྱབ་བསྒྲགས་བྱུང་ཡོད་རེད་བ། བྱས་ཙང་དེ་རྩ་དོན་ངེས་ཅན་ཅན་ཕན་གྱི་ཡོད་རེད། དེ་རང་བཙན་གཙང་མ་ཡིན་པའི་ཁྱབ་བསྒྲགས་བྱུང་བ་དེ་ད་རྒྱལ་དབང་སྐུ་ཕྲེང་13་པ་གི་རང་རེད། དཔེ་མཚོན་གྱི་སྒོ་ནས་ཅིག་གསུངས་ན་དན་རྟགས་འདྲ་མོ་དཔང་རྟགས་འདྲ་མོ་ག་རེ་ག་རེ་ཅིག་བྱུང་ཡོད་རེད། ད་དེའི་སྐབས་དེ་གཅིག་ནས་ད་ད་ལྟ་གོང་དུ་ཞུ་ཞུ་རེད། རྒྱ་ནག་མིང་རྒྱལ་རབས་མགོ་རྟིང་སློག་ཚར་ནས་ཡོན་ཧྲི་ཁའེ་གིས་རྒྱལ་བ་རིན་པོ་ཆེ་འབྲེལ་བ་ཞུ་དུས་ཟེར་ནས་རྒྱལ་བ་རིན་པོ་ཆེ་དེ་བཀའ་གསལ་པོ་གནང་འདུག་ཨ། རྒྱ་ནག་གི་གོ་ས་ངས་ཞུ་གི་མེད་ཟེར། ངས་རྦད་དེ་ཨ་ནི་ཆབ་སྲིད་སྐྱོང་དང་སྐྱོང་བཞིན་པ་ཡིན་ཟེར་དེ་གསལ་པོ་ཅིག་གསུངས་ཡོད་རེད། དེ་ནས་ཞུ་སྒོ་བཀའ་རྩ་དེ་གནང་རེད་བ། ད་ལྟ་གོང་དུ་ཞུ་ཞུ་རེད། དོན་ཚན་ལྔ་ཆེན་བཀའ་རྩ་དེ་ནང་འདི་གི་སྤྱི་བོ་གཅིག་ལ་མེད་ཟེར། དེ་ནས་བཟུང་སྟེ་ད་ག་འདྲ་ང་ཚོ་བོད་དེ་ལ་ཡ་གཅིག་གི་བདག་དབང་གི་ལྡན་པའི་རྒྱལ་ཁབ་ཅིག་གི་ད་མཚན་ཉིད་རབ་ཆ་ཚང་ཡོད་རེད། དཔེར་ན་དེ་ནས་བཟུང་སྟེ་དཔེར་ན་བོད་ལ་ཡ་གཅིག་གི་དངུལ་ལོར་མང་པོ་ཅིག་རང་གི་རྒྱལ་ཁབ་རང་གི་དངུལ་ལོར་བཏོན་ཡ། ད་ག་ནང་བཞིན་པའི་གྲངས་འཛིན་བཏོན་ཡ། གྲངས་ཐང་ལས་ཁུངས་ཀྱི་གྲངས་འཛིན་བཏོན་ཡ། དེ་ནས་གཅིག་གི་རྒྱལ་སྲུང་གི་ཨ་ནི་དམག་དངུལ་དངོས་གཞིའི་དམག་སྒར་གཏོང་ན་འདི་གས་དེ་བྱུང་ཡོད་རེད་པ། བྱས་ཙང་དེ་ཚོ་བདག་དབང་ལྡན་པའི་རྒྱལ་ཁབ་ཅིག་གི་མཚན་ཉིད་ཆགས་འགྲོ་གི་ཡོད་རེད་པ། རེད། ད་རུང་བོད་ཀྱི་རྒྱལ་དར་བཏོན་ཡ། རེད། དེ་འདྲ་མང་པོ་ཞིག་བྱུང་བ་རེད། ད་ནི་ཉན་མཁན་རྣམ་པ་ལ་ངོ་སྤྲོད་ཞུ་ཆེད་ལ། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་སོག་གཉིས་ཀྱིས་1913་གི་ལོར་བཞག་པའི་ཆིངས་ཡིག་གི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་བརྒྱུད་ནས་ལས་རིམ་ནང་དུ་མཉམ་ཞུགས་གནང་ཆོག་པ་ཡིན། ཡིན་ནའང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་གི་ཐད་ནས་དམིགས་བསལ་གྱི་ལེ་ཚན་མང་པོ་ཞིག་གོ་སྒྲིག་བྱས་ཡོད་པས། ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་ལ་དེ་གི་སྐོར་གྱི་ད་གནས་ཚུལ་ཟིག་ངོ་སྤྲོད་མདོར་བསྡུས་ཤིག་བྱ་གི་ཡིན། འདི་ལོའི་ནང་རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOA་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཁག་ཅིག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན་པས། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲི་རིམ་པ་དང་པོ་དེ་ཞུས་ཟིན་པའི་རྗེས་སུ། ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ། བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས། སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་གསུམ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་ཞུ་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་གཉིས་པའི་ཚེས་16་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་གཉིས་པའི་ཚེས་18་ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་གཉིས་པའི་ཚེས་23་གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་བཅས་ཡིན། དེ་ནས་ཕྱི་ཟླ་གསུམ་པའི་ཚེས་2་ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་བརྒྱུད་ལམ་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་ བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་མཐའ་མའི་འགྲན་བསྡུར་གྱི་གླེང་རྩོད་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་3་པའི་ཚེས་4འི་ཀུན་གླེང་ལས་རིམ་ཐོག་ལ་བཀའ་བློན་ཁྲི་པའི་འོས་མིའི་འགྲན་བསྡུར་གྱི་གླེང་རྩོད་དེ་དག་ཇི་འདྲ་བྱུང་མིན་གྱི་ཐད། འབྲེལ་ཡོད་མི་སྣ་མགྲོན་འབོད་ཀྱིས་བསྐྱར་ཞིབ་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། དེ་དང་ཕྱོགས་མཚུངས་ང་ཚོའི་རླུང་འཕྲིན་ལས་རིམ་གྱི་ནང་ལ་རེས་གཟའ་མིག་དམར་ནམ་ཡིན་གྱི་སྔ་དྲོ་དང་དགོང་དྲོའི་ལས་རིམ་ཁག་གི་ཐོག་ལ་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་ཡོད་དམིགས་བསལ་ལས་རིམ་ཞིག་གོ་སྒྲིག་བྱེད་ཀྱི་ཡོད་པ་བཅས། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ད་ལྟ་ང་རང་ཚོའི་ཁ་པར་གྱི་ངང་ནས་ལས་རིམ་གྱི་ནང་དུ་མཉམ་ཞུགས་གནང་མཁན་ཚོ་ཁ་པར་དུ་ལེན་གྱི་ཡིན། ཁ་པར་བཏང་མཁན་ཚོས་སོ་སོའི་དྲི་བ་ཡིན་ན་ཡང་འདྲ། བསམ་ཚུལ་ཡིན་ན་ཡང་འདྲ། མདོར་བསྡུས་ཅིག་གསུང་རོགས་གནང་། དང་པོ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོར་ཁི་ནས་བྱམས་པ་ལགས་རེད་འདུག་བྱམས་པ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། འདི་བཀའ་འདྲི་ཞུ་ཡ་ཡིན། ད་ལྟ་འདི་ནང་བཞིན་གྱི་ད་ལྟ་སོག་པོའི་ཆིངས་ཡིག་ནང་བཞིན་གྱི་དེ་མིན་གྱི་ཆིངས་ཡིག་གཞན་པ་དེ་འདྲ་བལ་ཡུལ་འབྲུག་དང་རྒྱ་གར་གཉིས་པོས་བཞག་པའི་ཆིངས་ཡིག་དེ་འདྲ་ཡོད་ན། ལགས་སོ། འདི་དང་ཨ་ནི་འདི་ད་རེས་ཀྱི་འདི་སོག་པོའི་འདི་ཆིངས་ཡིག་འདི་སྐོར་ནས་ཨ་ནི་བོད་ཀྱི་ཅིག་བདེན་མཐའ་གསལ་ཡ་སྐོར་ལ་ག་ཚོད་ཕན་གྱི་ཡོད་ན། འདི་ཁྱབ་བསྒྲགས་དེ་འདྲ་ག་ཚོད་བྱེད་དགོས་ན། ཁ་སང་མཐའ་མ་ཁྱབ་བསྒྲགས་བྱེད་དགོས་ཡོད། འདི་སྐོར་ལ་ཁྱབ་བསྒྲགས་བྱེད་དགོས་ཡོད་རེད་པ། རེད། འདི་དང་ཨ་ནི་མཐའ་མ་འདི་ཆིངས་ཡིག་འདྲ་པོ་འདི་ཚོའི་གྲས་འདི་ང་ཚོ་བོད་མི་ཚང་མས་ཡང་འདི་ཤེས་དགོས་ཡ་ཅིག་གལ་ཆེན་པོ་འདུག་རེད། མ་འོངས་པའི་བོད་ཀྱི་གཞོན་སྐྱེས་ཚོས་ད་ང་ཚོའི་ཨ་ནི་བདེན་མཐའ་གསལ་ཡ་ལ་དུས་ཚོད་མང་པོ་ཅིག་དགོས་ཀྱི་ཡོད་ན། ད་ག་ནང་བཞིན་གྱི་གནས་ཚུལ་འདི་ཚོ་ཨ་ནི་ཚང་མས་ཤེས་ཡ་ཆེད་དུ་མཁས་པ་ཚོས་ཨ་ནི་འདི་གསལ་བསྒྲགས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། དེ་སྐལ་བཟང་རྒྱལ་མཚན་ལགས་དེ་ལ་ལན་སྐྱོན་གྱི་ཡིན་པས། དང་པོ་དེ་འདི་དང་འདི་འདྲ་བ་གི་ཆིངས་ཡིག་གཞན་དག་ཚོ་ཡོད་རེད་པས་ནས་གསུང་གི་འདུག་དེ་འདྲ་བ་གི་ཆིངས་ཡིག་དཔེ་མང་པོ་ཡོད་རེད། ང་ཚོ་བོད་དེ་གང་ཡིན་ཟེར་ན། ད་ལྟ་དེ་མན་ཇུ་དང་ད་ལྟ་ང་ཚོ་དེ་བོད་ཀྱི་དགའ་ལྡན་དེ་ཕྱི་ལོ་1913་སྔོན་ལོགས་ཡིན་ན། དཔེར་ན་བོད་དང་གོར་ཁ་བར་ཆིངས་ཡིག་དེ་ག་ནང་བཞིན་གྱི་བོད་དང་ལ་སིང་བར་གྱི་ཆིངས་ཡིག་དེ་ག་ནང་གི་ཀ་ཤི་མི་རི་བར། དེ་ག་ནང་བཞིན་གྱི་འབྲུག་བར་ལ་ང་ཚོ་དེ་རབ་དང་རིམ་པ་གི་ཆིངས་ཡིག་མང་པོ་ཡོད་པ་མ་ཟད། ཨ་ནི་དེ་རྗེས་ལ་ཕྱི་ལོ་1913་གི་རྗེས་ལ་ཡིན་ན་ཡང་ང་རང་ཚོ་ག་རེ་ཟེར་ན་དེའི་སྐབས་སུ་ང་ཚོ་བོད་གཞུང་གིས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་གི་ས་ཆ་དེ་ཡར་ལེན་ཡག་གི་ཆེད་དུ་ལ། ཨ་ནི་ཕྱི་ལོ་1918་ལོ་ལ་ཨ་ནི་རྒྱ་ནག་མཉམ་དུ་ལ་ཨ་ནི་ཆབ་མདོ་གི་ད་ལྟ་ང་ཚོ་གི་སྒང་ཏོག་གི་ཆིངས་ཡིག་དེ་ག་ཆིངས་ཡིག་དེ་ཚོ་མི་ཐང་བཞག་པའི་ཆིངས་ཡིག་དེ་ག་ནང་བཞིན་ཕྱི་ལོ་1932་ལོ་ལ་རོང་པ་ཚ་གི་ཆིངས་ཡིག་དེ་ག་ནང་བཞིན་གྱི་ཕྱི་ལོ་1933་ལོ་ལ་དེང་སང་གི་སྒ་སྐྱེ་རྒུ་མདོ་ལ་ང་ཚོ་དེ་མདོ་སྨད་ཀྱི་ད་ལྟ་ས་ཆ་གཞུང་ལ་ད་ང་ཚོ་སྤྱིར་བཏང་མདོ་སྟོད་ས་ཆ་ཟེར་གི་ཡིན་ཡང་། གང་ཡིན་ཟེར་ན་རབ་དང་རིམ་པ་གི་ང་ཚོ་བོད་ཀྱི་ཅིག་ཆོལ་ཁ་གསུམ་གྱི་ས་ཆ་ཡོངས་སུ་རྫོགས་པ་དེ་གཅིག་གྱུར་གྱི་ངོ་བོ་གི་ཐོག་ལ་ཨ་ནི་རྒྱ་མི་མཉམ་དུ་ཅིག་ཡར་རྩོད་ལེན་བྱེད་ཡག་གི་ཆིངས་ཡིག་རབ་དང་རིམ་པ་བཞག་ཡོད་རེད། དེ་ཚང་མ་རིམ་པ་རིམ་པ་ཟེར་ནས་དོན་ཡོང་དགོས་རེད། གཅིག་དེ་ངས་དང་པོ་དེ་ཞུ་ཡག་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཆིངས་ཡིག་དེ་ཁྱབ་བསྒྲགས་དེ་དྲིལ་བསྒྲགས་ཟེར་ཡག་དེ་ད་ལྟ་དེ་དྲི་བ་བཀོད་མཁན་གསུང་བ་དེ་བདེན་པ་རེད། ང་རང་ཚོ་བོད་ཀྱི་མི་རིགས་ཀྱི་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས། ཨ་ནི་དང་པོ་ང་རང་ཚོ་སོ་སོ་ང་ཚོ་ལོ་རྒྱུས་ཐོག་གི་ང་རང་ཚོ་གི་གནས་བབ་དེ་ག་རེ་ཡིན་པ་དེ་གསལ་པོ་ཅིག་ཤེས་ཡོད་ཐོག་ལ། ཨ་ནི་མི་སུ་ཐུག་པ་ཡིན་ན་ཡང་ཨ་ནི་ང་རང་ཚོ་གི་ཤེས་ཐུབ་དགོས་རེད། ང་རང་ཚོ་སོ་སོ་དང་པོ་གི་ཡིད་ཆེས་རྙེད་པ་དང་ང་རང་ཚོ་གི་གདེང་ཚོད་ཡོད་པའི་གི་ཐོག་ལ། ཨ་ནི་རྒྱ་ནག་གི་ཆུ་ཤེད་ག་འདྲ་ཅིག་ཤེས་པ་ཡིན་ན་ང་རང་ཚོ་གི་ཚད་ལྡན་གྱི་ཐོག་ལ་ལན་རྒྱག་ཐུབ་དགོས་རེད། དེ་ཡིན་དུས་ང་ཚོ་གི་གཞོན་སྐྱེས་མི་སུ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་གི་ལོ་རྒྱུས་ཐོག་གི་གནས་བབ་ག་རེ་ཡིན་རེད། དེ་ཚང་མ་ཧ་གོ་ཡག་དང་ཚང་མ་གི་འབད་བརྩོན་བྱས་ཏེ་ཤེས་ཐུབ་ཡག་ཆེད་དུ་ལ་མི་རེ་ངོ་རེ་གི་ཚང་མ་གི་ཅིག་སོ་སོ་གི་གྲོགས་པོ་སོ་སོ་གྲོགས་པོ་བརྒྱུད་དེ་གྲོགས་པོ། ཨ་ནི་དེ་ག་ནང་བཞིན་ཕྱི་རྒྱལ་གྱི་རྒྱབ་སྐྱོར་བ་ཚང་མ་ལ་ངོ་སྤྲོད་བྱེད་ཐུབ་ཡ་གསལ་བཤད་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ད་དེ་ནས་ཁེ་སང་ལགས་ད་ཡང་བསྐྱར་ཡང་གཞན་དག་ཞིག་ལ་ད་ལྟ་དེ་རིང་ཅིག་བོད་དང་སོག་པོ་གི་འབྲེལ་བ་གི་ཐད་ནས་ཡིན་ཙང་ད་1904་གི་ལོ་དེ་ལ་ད་རྒྱལ་དབང་སྐུ་ཕྲེང་13་པ་སོག་པོ་ལ་ཕེབས་ཡོད་རེད་བ། ད་དེ་དུས་སོག་པོ་ལ་ཕེབས་ཡ་གི་རྒྱུ་མཚན་ག་རེ་ཡིན་པ་དང་དེ་དུས་སོག་པོ་ནས་མཛད་འཕྲིན་གཙོ་བོ་གཙོ་བོ་དེ་ག་རེ་བསྐྱངས་ཡོད་ན། ད་དེ་དེ་རེད་ཤག་ད་རྩ་བ་རུ་དེ་དེའི་སྐབས་དེ་ལ་ཡ་ད་ཨི་ཇིབ་དམག་ཡོང་། ད་གང་ལྟར་དེ་རྒྱལ་ལོ་ཕ་གིའི་བཀའ་འཁྲོལ་གནང་དུས་ཙང་ད་རྒྱལ་བ་རིན་པོ་ཆེ་མ་བཞུགས་ན་ཡག་ག་ཟེར་དེ་འདྲའི་ཐག་ཆོད་ནས་ད་གང་ལྟར་ཅིག་ཕེབས་དགོས་ཀྱི་ཡོད་རེད་པ། ཕེབས་དགོས་དུས་ཙང་ད་སོག་པོ་དེ་ད་ལྟ་དེའི་སྔོན་ལ་ཡ་འབྲེལ་བ་ཆེན་པོ་རེད། ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཨ་ལས་ངས་དང་པོ་ལ་ད་མི་གའི་ཡ་ཕེབས་བསྡད་ཤོས་དེ་མི་གའི་ཆགས་བསྡད་ཡོད་རེད། རེད། དེ་དུས་ཙང་ནས་ད་རང་ཚོའི་ཅིག་ཁོར་ཡུག་རྒྱལ་ཁབ་དང་འབྲེལ་བ་ཆེ་ཤོས་མི་གའི་ཁུལ་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་མི་གའི་ཅིག་གི་གནང་བ་རེད། རེད། ད་ལྟ་གཅིག་པོ་མ་ཡིན་པ་སོག་པོ་དེ་དང་དེ་བརྒྱུད་ནས་ཡང་ཅིག་ར་ཤི་ཡ་མ་ཨུ་རུ་སུ་གི་རྒྱལ་ས་ནང་དུ་ཡང་ཅིག་བོད་ཀྱི་དགོན་པ་བཞེངས་ཡ་དང་བོད་ཀྱི་དཔེ་མཛོད་ཁང་བཞེངས་ཡ་གི་དེ་འདྲ་ཞིག་ར་བྱུང་ཡོད་རེད་བ། ལོ་རྒྱུས་སྒང་ནས། ལགས་རེད་ཤག་ད་དེ་དེ་འདྲ་རེད་ཤག་ར་ཤི་ཡ་ནང་ལ་ཡ་བོད་ཀྱི་དཔེ་མཛོད་དེ་ད་ཐོག་མར་ཆགས་ཡ་བྱུང་བ་རེད་པ། ད་དེ་ར་ཤི་ཡ་གི་ད་ལྟ་ཛ་ཡི་རྒྱལ་པོ་ད་ག་དེ་ཡིན་ན་གང་ལྟར་ཅིག་ལ་ཡ་དེ་རྒྱུན་དུ་ད་རྒྱལ་བ་རིན་པོ་ཆེ་དང་ཕར་ཚུར་ད་འབྲེལ་བ་ཡོད་པ་དེ་འདྲ་རེད་ཤག་ད་དེའི་སྐབས་དེར་སོག་པོ་ད་ལྟ་དེ་རྡོ་རྗེ་ཡིབ་རེད། ངག་དབང་བློ་བཟང་བརྒྱུད་ནས། རེད། བྱས་ཨ་ནི་ར་ཤི་ཡ་གི་དེའི་རྒྱལ་པོ་དེ་གས་ད་ རྒྱལ་བ་རིན་པོ་ཆེ་ལ་ཡ་ཞེ་དྲག་གི་དད་པ་ཆེན་པོ་བྱས། ཁོ་རང་ལ་དེ་དུས་སྤུ་གུ་བུ་མོ་རྐྱང་རྐྱང་ཞིག་མ་གཏོགས་ཅིག་སྲས་ཅི་ཡང་བྱུང་མི་འདུག་ཨ། འདི་སོག་པོ་ད་ལྟ་མཚན་ཞབས་ངག་དབང་བློ་བཟང་བརྒྱུད་ནས་སྐྱབས་འཇུག་ཞུས་ནས་རྒྱལ་བ་རིན་པོ་ཆེ་ཐུགས་སྨོན་གནང་། དེ་ནས་སྲས་ཅིག་བྱུང་བ་རེད་ཅེས། ཨ་ནི་ཁོ་རང་ཞེ་དྲག་གི་དགའ་པོ་ཆགས། དེ་འདྲའི་སོང་དུས་ཙང་ད་དེའི་ཕར་ཚུར་ལ་ཡ་ཕར་ཚུར་ཅིག་འབྲེལ་བ་བྱེད་མཁན་ཕོ་ཉ་རེད་པ། ད་རྡོ་རྗེ་དབྱིབས་རེད་པ། རེད། རྡོ་རྗེ་དབྱིབས་ལ་ཡ་ཨ་ནི་ཁྱེད་རང་ད་དགོས་འདུན་རེད་པ་ག་རེ་ག་རེ་འདུག་པའི་དགོས་འདུན་སྒྲུབ་ཀྱི་ཡིན་ཟེར་ཙང་། ཨ་ནི་རྡོ་རྗེ་དབྱིབས་ཀྱིས་ད་དེ་ཚོས་ཟེར་ནས་ཨ་ནི་ང་ད་ལྟ་ཨུ་རུ་སུའི་རྒྱལ་ས་ད་ག་ད་ལེ་ཉི་ག་ལ་ས་རེད་པས། ད་འོ་དེ་ནང་ལ་ཡ་ད་དཔེ་མཛོད་ཅིག་དང་དགོན་པ་ཅིག་རྒྱབ་དེ་འདྲས་ཨ་ནི་མཐུན་འགྱུར་གནང་རོགས་གནང་ཟེར་དུས་ཙམ་ད་དཔེ་མཛོད་དེ་ལམ་སང་ཁས་ལེན་གནང་འདུག་ཨ། རེད། ཁས་ལེན་གནང་ནས་ཨ་ནི་དཔེ་ཆ་ཏོག་ཙམ་ཞིག་ད་ཨ་ནི་བོད་ནས་གྲུབ། ད་དབུས་གཙང་ཁུལ་གྱི་དཔེ་ཆ་མང་པོ་གྲུབ་ཡོད་རེད། ཨ་ནི་བོད་གཞུང་རང་ནས་ཅིག་གི་དཔེ་རྒྱུན་དཀོན་པ་དེ་འདྲ་མང་པོ་ཅིག་མཐུན་འགྱུར་གནང་ཤག་ད་ག་ནང་བཞིན་པའི་བཀའ་འགྱུར་བསྟན་འགྱུར་ཞེས་བྱས་རོགས་རམ་གནང་ཡོད་རེད། བྱས་ཙང་དུས་དུས་ས་ནས་དཔེ་ཆ་མང་པོ་ཅིག་ད་དེ་འདྲས་ད་ག་ད་དཔེ་མཛོད་ལ་མཁོ་བའི་དཔེ་ཆ་མང་པོ་ད་དེ་འདྲས་སྐྱེལ་མཁན་ཅིག་ད་ལྟ་སོག་པོ་དང་དེའི་བར་ལ་ཆིངས་ཡིག་བཞག་ཡས་ནང་གི་ད་ལྟ་འོག་མི་གི་གཅིག་འདུག་ཨ། ངག་དབང་ཆོས་འཛིན་གསར་པའི་གཅིག་རེད། སང་ཆོས་གསར་འོག་མི་གཅིག་འོ་དེ་ཡོད་རེད། ད་དེའི་སྐབས་དེ་ཡང་ཁོ་རང་དེ་ཚོ་ནས་རྩིས་དྲུང་ཆེར་བཞག་རེད། ལགས་སོ། དེ་འདྲས་ཕྱིན་བཞག་བྱས་ཙང་ད་སེན་ཊི་པི་ཊར་སི་བར་ནང་ལ་ཡ་ལྷ་ཁང་བཞག་ཡོད་མེད་དེ་ག་འདྲས། རེ་འདུན་དེ་འདྲ་བཏོན་ཤག་དེ་ལས་དེ་ཚོས་དོན་འཁྱོལ་རུ་བྱུང་ཡོད་ན་མེད་ན་ཧ་གོ་མ་སོང་། རེད། གང་ལྟར་དཔེ་མཛོད་དེ་དུས་ཚོད་ནས་བ་རྒྱུ་མཚན་རུ་དེ་འདྲས་བྱས་བྱས་ད་གྲུབ་པ་ཡིན་པ་རེད། ལགས་སོ། ད་ང་རང་ཚོ་མུ་མཐུད་དུ་ཁ་པར་ཡོང་གི་འདུག་རྡ་རམ་ས་ལ་ནས་ཁ་པར་བཏང་གི་འདུག་རྡ་རམ་ས་ལ་གི་ཚེ་རིང་ལགས་རེད། ཚེ་རིང་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ཨ་ནི་ཐོག་མ་དེ་རྣམ་པ་གསན་མཁན་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ངས་འབའ་བ་སྐལ་བཟང་རྒྱ་མཚོ་མཆོག་ལ་ཨ་ནི་དྲི་བ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་སོག་པོ་དང་བོད་གཉིས་བཞག་པའི་ཆིངས་ཡིག་དེ་ཨ་ནི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་ག་རེ་ཡིན་མིན་མདོར་བསྡུས་ཤིག་བལྟས་ཏེ་ཨ་ནི་གསུང་རོགས་ཅིག་ཟེར་ཡ་དང་། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་སྐབས་ལ་ཨ་ནི་ཉག་རོང་ལ་ཨ་ནི་ཉག་རོང་གདོང་ཤོག་ཟེར་མཁན་དེ་བཙུགས་ཡོད་རེད་དམ་ཡོད་མ་རེད་ཟེར་དྲི་བ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། སྐལ་བཟང་རྒྱ་མཚོ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས། ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་བོད་སོག་ཆིངས་ཡིག་དེ་ལ་རྩ་བའི་ཆ་ལ་དོན་ཚན་དགུ་ཡོད་རེད། དོན་ཚན་དགུ་དེ་ནང་དོན་ཚན་དང་པོ་དེ་ག་རེ་གསུང་དགོས་ཟེར་ན་དེ་ནི་སོག་པོ་གི་ངོས་ནས་ད་ལྟ་ག་རེ་ཟེར་ན་བོད་དེ་རང་བཙན་ཡིན་པ་དེ་ཁས་ལེན་བྱེད་ཡ་དང་། བོད་ཀྱི་ངོས་ནས་སོག་པོ་དེ་རང་བཙན་ཡིན་པ་ཁས་ལེན་བྱེད་ཡ་དང་། ཨ་ནི་སོག་པོ་གི་རྒྱལ་པོ་དེ་ཟེར་ན་འདྲ་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཁལ་ཁ་རྗེ་བཙུན་བརྟན་མ་ཡིན་པ་དེ་བོད་ཀྱི་བརྩི་བཀུར་ཞུ་ཡ་དང་། བོད་ཀྱི་དབུ་ཁྲིད་དེ་ཁྱེད་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་དེ་སོག་པོ་གིས་བརྩི་བཀུར་ཞུ་ཡ་དང་། དེ་ག་ནང་བཞིན་ཨ་ནི་བོད་དང་སོག་པོ་གཉིས་ཀྱི་བར་ལ་ཕན་ཚུན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ནང་པ་གཅིག་པ་ཡིན་པའི་ཐོག་ལ་ཨ་ནི་ཅིག་ནང་ཆོས་སྤེལ་ཡ་དེ་ཚོ་སྐོར་ལ་མཉམ་དུ་གོ་བསྡུར་བྱེད་ཡ་དང་། ལྷག་པར་དུ་ཨ་ནི་ཕན་ཚུན་ཚོང་འབྲེལ་གྱི་ཐོག་ལ་ཨ་ནི་ཚོང་འབྲེལ་བྱེད་ཆོག་ཡ་དང་། དེ་ག་ནང་བཞིན་གྱི་ཕན་ཚུན་ཆོས་འབྲེལ་དང་སློབ་སྦྱོང་ལ་ཞིབ་འཇུག་སྤེལ་ཡ་སྐོར་ལ་ཕན་ཚུན་འགྲོ་འོང་བྱེད་ཡ་ཆོག་དེ་ག་ནང་བཞིན་གྱི་ནི་རྒྱལ་ཁབ་ཕན་ཚུན་གཉིས་ཀ་ལ་ཕྱི་ལོགས་རྒྱལ་ཁབ་སུ་གཅིག་གིས་གལ་སྲིད་ཅིག་དགྲ་བྱུང་སོང་ན་འཇིགས་པ་ཡོང་པ་ཡིན་ན་ཨ་ནི་ཕན་ཚུན་གཉིས་ཀ་གི་གདོང་ལེན་བྱེད་ཡ་དང་། ཨ་ནི་མ་འོངས་པ་གི་ཚོང་གི་ཅིག་གཞུང་གི་ཆོག་མཆན་མེད་པ་ཡིན་ན་ཨ་ནི་ཅིག་སྒེར་པ་དང་བྱེ་བྲག་ཅིག་ཚོགས་པ་གི་བར་ལ་ནི་ཅིག་ཚོང་འབྲེལ་གྱི་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ག་རེ་ཟེར་དགོས་རེད། ད་ཅིག་ཆོད་དོན་ཟེར་དགོས་པའི་གན་ཡིག་འདྲ་པོ་དེ་འདྲ་བཞག་མི་ཆོག་པ་དང་། འོ་ཨ་ནི་དེ་འདྲ་པ་གི་ད་ཅིག་མ་འོངས་པ་ལ་ནི་ཅིག་ལགས་སོ། ག་རེ་ཟེར་ར་ལས་དོན་ག་རེ་བྱེད་དགོས་ཡིན་ན་དཔེར་ན་གཞུང་གཉིས་བར་ལ་ཅིག་གོ་བསྡུར་བྱས་ཏེ་བཞག་དགོས་ཡ། འོ་དེ་ད་ལྟ་དེ་ཆིངས་ཀྱི་ནང་དོན་གཙོ་བོ་དེ་ཕན་ཚུན་རང་བཙན་ངོས་ལེན་བྱེད་ཡ་གི་དེ་ཆགས་ཀྱི་ཡོད་རེད། རེད། དེ་མཉམ་དུ་ལོ། ད་ལྟ་ཕལ་ཆེར་མདོ་སྤྱི་དེ་གསུངས་ཡོད་པ་འདྲ། ངས་ད་ལྟ་སྐད་ཆ་དེ་ལ་གསལ་པོ་བྱུང་མ་སོང་། ཡིན་ན་ང་ཚོ་དེའི་སྐབས་སུ་དགའ་ལྡན་ཕོ་བྲང་གཞུང་གི་སྐབས་སུ་ལོ་ད་ལྷོ་ལྷོ་སྤྱི་ཡོད་རེད། དེ་བྱང་གི་བྱང་སྤྱི་ཡོད་རེད། དེ་ནང་བཞིན་གྱི་མདོ་སྤྱི་ཡོད་རེད། དེ་ཡིན་དུས་དགའ་ལྡན་ཕོ་བྲང་གཞུང་གི་དང་པོ་མདོ་སྤྱི་ཟེར་ཡ་དེ་ནི་གཞན་མདོ་སྨད་ཀྱི་སྤྱི་ཁྱབ་ཟེར་ཡ་དེ་མདོ་སྟོད་སྨད་གཉིས་ཀ་གི་སྤྱི་ཁྱབ་རེད། དེའི་སྐབས་སུ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་སུ་མདོ་སྨད་སྤྱི་ཁྱབ་དེ་གི་ཡིག་ཚང་དང་བསྟི་གནས་དེ་དར་རྩེ་མདོ་ལ་ཆགས་དགོས་རེད། ཨ་ནི་རིམ་པ་ང་ཚོ་བོད་ཀྱི་ངོས་ནས་ད་ང་ཚོ་ཚང་མ་གི་རྒྱལ་ཁབ་མང་པོ་ཞིག་གི་ཆབ་སྲིད་ཀྱི་འགྲོ་སྟངས་ཧ་གོ་བའི་དང་པོ་སྟོབས་ཆེ་བའི་ཆ་རིམ་པ་རིམ་པ་ཨ་ནི་སྟོབས་ཉམས་མེད་མང་པོ་ཞིག་བྱུང་བའི་སྐབས་སུ་ལ་ང་ཚོ་གི་མདོ་སྤྱི་གི་དེ་ཡར་སྤོ་དེ་ཉག་རོང་ནས་བར་དུ་སྤོ་དགོས་ཐུག་རེད། མཐའ་མ་ཕྱི་ལོ་1950ལོ་ལ་ནི་རྒྱ་མི་གིས་འདིར་བོད་ལ་དམག་ཡོང་། དེ་ནང་བཞིན་གྱི་ང་ཚོ་དེ་གྲོས་མཐུན་དོན་ཚན་བཞག་སྐབས་སུ་ལ་མདོ་སྤྱི་དེ་ས་ཆབ་མདོ་བར་དུ་ཡོད་རེད། ཡིན་ན་ཡང་ཁོ་དེ་བར་དུ་ཡོད་རེད་ཀྱང་ང་ཚོ་ངོ་བོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་མདོ་སྨད་སྤྱི་ཁྱབ་ཟེར་བའི་སྐབས་སུ་ལ་དེ་ད་ལྟའི་སྐབས་སུ་བོད་མདོ་སྟོད་མདོ་སྨད་ཡོངས་སུ་རྫོགས་པ་གི་སྤྱི་ཁྱབ་དེ་ ཁོང་རང་གི་དབང་ཚད་ཀྱི་ཕར་ག་ཚོད་ཅིག་ཆགས་ཐུབ་མེད་དང་དེའི་སྐབས་སུ་ལ་ཉམས་པ་དེ་དངོས་ཡོད་གནས་སྟངས་ཅིག་རེད་ཀྱང་ཡིན་ན་ཡང་དོན་གྱི་ཐོག་ལ་མདོ་སྤྱི་ཟེར་ཡ་དེ་མདོ་སྨད་སྤྱི་ཁྱབ་དེ་མདོ་སྟོད་སྨད་ཡོངས་སུ་རྫོགས་པ་གི་སྤྱི་ཁྱབ་དེ་ཆགས་དགོས་ཟེར་ནས་དེ་ཞུ་ཡ་ཡིན་ལོ། ལགས་སོ། ཐུགས་རྗེ་ཆེ་ལགས། ད་རུང་ང་ཚོ་ཡང་བསྐྱར་ཁ་པར་ཅིག་ཡོང་གི་འདུག་ཅིག་བྱས་ན་དེ་ཁ་པར་མཐའ་མ་དེ་ཡིན་གི་རེད། ཁ་པར་འདི་རྒྱ་གར་ནས་ཡོང་གི་འདུག་གལ་ཏེ་གྲ་སྒྲིག་ཡིན་ན་གསུང་རོགས་གནང་། མདོར་བསྡུས་ཅིག་གསུང་རོགས་གནང་། ལོ། གསུང་རོགས་གནང་། ཧེ་ལོ། ལོ། གསུང་རོགས་གནང་། གསན་གི་འདུག་ཨེ། ཨོ་ལགས་སོ། ཁ་པར་འདི་ཡག་པོ་ཅིག་གོ་གི་མེད་ཁ་འདྲ་བོ་ཅིག་འདུག་ནི་སྐལ་བཟང་རྒྱལ་མཚན་ལགས་ད། ཧེ་ལོ། ལོ། གསུང་རོགས་གནང་། ཧེ་ལོ། ཨོ་ཁ་པར་དེ་ཡིན་ན་ཁ་པར་དེ་ཡག་པོ་ཅིག་གོ་གི་མི་འདུག་སྐལ་བཟང་རྒྱལ་མཚན་ལགས། ད་ལྟ་ཕྱི་ལོ་2013གི་ལོ་དེ་ལ་ད་ཆིངས་ཡིག་འདི་བཞག་ནས་ལོ་འཁོར་100ཐམ་པ་འཁོར་གི་ཡོད་རེད། དེ་གི་སྐབས་དེ་ལ་ཅིག་བོད་གཞུང་གི་ངོས་ནས་ཅིག་དུས་དྲན་དེ་སྲུང་བརྩི་བྱ་ཡ་གི་འཆར་གཞི་དེ་འདྲ་འདང་གི་ཨེ་ཡོད་ན། དེ་ཁ་སང་ང་ཚོ་དེ་བགྲོ་གླེང་དེའི་སྐབས་སུ་ནི་ད་ལྟའི་བཀའ་བློན་ཁྲི་པ་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གང་ཡིན་ཟེར་ཕྱི་ལོ་1913ལོ་ལ་ཨ་ནི་ཆིངས་ཡིག་དེ་བཞག་དེ་ནི་ལོ་100འཁོར་ཡག་གི་ནི་དམིགས་བསལ་གྱི་དུས་དྲན་ཁྱད་པར་ཅིག་ཡིན་པ་ཡིན་ཙང་ཨ་ནི་ད་དུང་དེ་གི་ལོ་རྒྱུས་ནང་ལ་མ་གསལ་བ་མང་པོ་ཅིག་གསལ་པོ་བཟོས་ཏེ་མཁས་དབང་གི་བགྲོ་གླེང་རབ་དང་རིམ་པ་ཚུགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཁ་སང་དེ་བཀའ་བློན་ཁྲི་པ་རང་གིས་གསུངས་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ནི་བོད་གཞུང་རང་གི་ངོས་ནས་དེ་ག་རང་གི་གོ་སྒྲིག་ཅིག་བཟོ་གི་ཡོད་མེད་དེ་ངས་གསལ་པོ་ཤེས་ཀྱི་མེད་ཀྱང་ཡིན་ན་ཡང་ང་རང་སྒེར་གྱི་ངོས་ནས་བསམ་ཤེས་པ་ཡིན་ན་ཨ་ནི་ཕྱི་ལོ་1913ལོ་ལ་དེ་ག་རེ་ཆགས་དགོས་ཟེར་ན་རྒྱལ་བ་སྐུ་ཕྲེང་13པ་ཨ་ནི་རྒྱ་གར་ནང་བཙན་བྱོལ་ནས་ཕར་བོད་ལ་ཕར་ཕེབས་དེ་ནི་ད་ལྟ་གོང་དུ་གསུང་ཡག་གི་དོན་ཚན་ལྔ་གི་གསལ་བསྒྲགས་དེ་ནི་བོད་རྒྱལ་ཁབ་དེ་ནི་ཕྱི་ལོ་1951ལོ་ལ་གྲོས་མཐུན་དོན་ཚན་17རྒྱ་ནག་གི་བཙན་འོག་ཐོག་ལ་མ་བཞག་གི་བར་དུ་ང་ཚོ་རང་བཙན་རེད། གཙང་མ་ཐོག་ལ་ང་ཚོ་དེ་གནས་བསྡད་ཡོད་པ་ཡིན་ཙང་ནི་དེ་གི་དང་འབྲེལ་བའི་གི་ཐོག་ལ་ནི་ཅིག་ལོ་རྒྱུས་མང་པོ་ཅིག་ལ་ཞིབ་འཇུག་བྱས་ཏེ་ང་ཚོ་རིམ་པ་ཐོན་དགོས་དེ་གལ་ཆེན་པོ་ཞིག་རེད། ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་དང་བོད་དོན་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་དེ་བཞིན་དུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ད་ལས་རིམ་གྱི་ནང་དུ་རྩོམ་པ་པོ་དང་དེ་བཞིན་དུ་དགའ་ལྡན་ཕོ་བྲང་གི་སྲི་ཞུ་ཞུ་མྱོང་མཁན་མཁས་བཙུན་ལ་ཕེབས་ཡོད་པས་ཁོང་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་དུ་ཡང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་སྡེ་ཁག་གྲོང་རྡལ་ལ་བསྒྱུར་ནས་འབྲོག་པའི་འཚོ་བའི་གོམས་སྲོལ་ལ་འགྱུར་བ་ཐེབས་ཀྱི་ཡོད་པ་དེ་གི་དགེ་སྐྱོན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་བཞིན་དུ་ང་རང་ཚོ་ཁ་པར་བཏང་ནས་ལས་རིམ་གྱི་ནང་དུ་མཉམ་ཞུགས་གནང་མཁན་ཚང་མ་ལའང་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།